ད་དེ་ལ་ཐོག་མ་ངས་འདི་འགོ་འཛུགས་མ་བྱས་གོང་ལ་ཡ་ངས་སྐད་ཆ་ཚིག་ཁ་ཤས་བཤད་འདུག་གཞན་མ་དེ་ཡང་འདི་བརྗེད་འགྲོ་ས་རེད། དང་པོ་དེ་ཁ་སང་འདི་གོམ་པ་གཉིས་པའི་མདུད་པ་དང་རྟགས་རིས། གི་རིགས་ལུང་བཏང་ཟིན་པ་ཡིན་དུས། ད་གོམ་པ་གསུམ་པའི་གི་བསྡུས་གྲྭ་དང་རྟགས་རིས་ལ་ཕན་མཁན་གྱི་བཤད་གྲྭ་ཁག་གི་སྐུ་ཚབ་རྣམ་པ་ཚོ་འདི་དེ་གསུང་ཆོས་གྲུབ་པའི་རྗེས་ལ་ཡང་ཐོག་ཁའི་སྒང་ལ་ཕེབས་རོགས་བྱེད། ཡང་གོམ་པ་གསུམ་པའི་གི་ཨ་ནི་བསྡུས་གྲྭ་དང་རྟགས་རིས་ཀྱི་ད་གོ་རིམ་འདྲ་བཟོ་དགོས་ཡོད་རེད། བྱས་ཙང་དེའི་ཆེད་དུ་གོམ་པ་གསུམ་པར་ཕེབས་པའི་བཤད་གྲྭ་ཚོའི་འཐུས་མི་དང་ངམ་མཁན་པོ་དང་གང་རུང་དེ་གསུང་ཆོས་ཚར་བའི་རྗེས་ལ་གང་ཕེབས་རོགས་གནང་དུ་ཞུ་ཡ་ཡིན། ད་དེ་ནས་དོན་ཚན་གཉིས་པ་དེ་ཁྲིད་ཐུང་བརྒྱབ་ཚར་བ་དེ་ད་ངས་འདུག་སེ་བསམ་བཏང་དུས་ཕལ་ཆེར་ད་སང་ཉིན་ད་ང་ཚོ་གི་གསུང་ཆོས་ཁྲིད་ཐུང་བརྒྱབ་ཚར་བྱ་གི་ཉི་མ་ད་ཉི་མ་རྗེས་མ་འདྲ་པོ་དེ་སང་ཉིན་ཆགས། སང་ཉིན་བྱས་ན་བསམ་པ་རེད། སང་ཉིན་མཚམས་རེ་བཞག་ན་བསམ་པ་རེད། དེ་འདྲ་དྲན་གྱི་འདུག་ག་རེ་ཟེར་ན་གནངས་ཉིན་གང་དགོང་དག་ཉིན་གུང་རྒྱབ་ལ་ཡ། ཁ་སང་ཞུས་པ་ནང་བཞིན་གྱི་དབུ་འབྱེད་ཀྱི་མཛད་སྒོ་རུ་དེ་ཡོད་རེད། དེ་ནས་13ཉིན་མོ་ཉི་མ་ཉིན་གང་ཨ་ནི་རིགས་ལུང་རྟགས་གསལ་བཏང་དགོས་ཡོད་རེད། 14ཉིན་མོ་གུང་སེང་རེད། ད་15འི་ཉིན་མོ་ནས་ཉིན་བཞིའི་རིང་ལ་གཞི་བཟུང་གི་བགྲོ་གླེང་རེ་བྱེད་ཀྱི་ཡོད་རེད། བྱས་ཙང་། དེའི་རྒྱུ་མཚན་བརྟེན་ནས་ཨ་ནི་གསུང་ཆོས་བྱ་བའི་དུས་ཚོད་ཞིག་ལ་མེད་པའི་བཟོ་ཞིག་འདུག་དོན་ཚན་གསུམ་པ་འདི་ཨ་ནི་ད་ད་རེས་ང་ཚོས་ཀྱི་རིགས་ལམ་གྱི་འགྲན་རྩོད་ལ་ཞུགས་བྱས་བསྡུས་རྟགས་སློབ་གསུམ་གྱི་སྒོ་ནས་ཨ་ནི་རིགས་ལུང་བཏང་། དེ་བྱས་ལ་ཡང་ཚང་མས་ཅིག་ཐུགས་སྣང་ཆེན་པོ་ཞིག་གནང་བྱས། ཨ་ནི་ད་ལྟའི་ཆ་ལ་ཡང་ད་ལྟ་བར་དུ་ཅིག་གྲུབ་འབྲས་ནས་ཡག་པོ་ཞེ་དྲག་བྱུང་བ་འདུག་ཟེར། ཨ་ནི་ད་འདས་པའི་ཉི་མ་ཁ་ཤས་རིང་ལ་ཡང་ཅིག་གྲུབ་འབྲས་བཟང་པོ་ཐོན་དང་ཐོན་བཞིན་པ་རུ་བྱས་ནས་ནི་ཡག་པོ་ཡོང་གི་རེད་བསམ་པ་རུ་དྲན་གྱི་འདུག་ཡིན་ན་ཡང་འདི་ད་འདི་འདྲས་ཀྱི་ག་རེ་ཟེར་རེད། རིགས་ལམ་གྱི་འགྲན་རྩོད་དེ་འགྲོ་བ་ཐུགས་སྣང་གནང་བ་དང་ཆབས་ཅིག་ཏུ་ཡང་ང་ཚོ་དེ་བགྲོ་གླེང་དེ་ལས་དེ་ཐུགས་སྣང་རུ་གནང་ཡ་དེ་གལ་ཆེན་པོ་ཞིག་མེད་འགྲོ་བསམ་དྲན་གྱི་འདུག་ག་རེ་ཟེར་ན་ད་ལོ་བགྲོ་གླེང་བྱས་ཏེ་ཁ་སང་སྔོན་མ་རུ་བྱས་པ་ཡིན་ན་སྔགས་ཀྱི་སྐོར་ལ་བགྲོ་གླེང་བྱས་རུ་དེ་འདྲའི་གི་སྐད་ཆ་བྱུང་བ་རེད་དེ། ཡིན་ནའི་དེ་སྔགས་ཀྱི་སྐོར་དེ་དུས་རྒྱུན་དེ་བཤད་གྲྭ་ཁག་ལ་ཡ་དཔེ་ཁྲིད་བྱེད་ཀྱི་མེད་པ་ཡིན་ཙང་ཨ་ནི་དཔེ་ཆ་སློབ་གཉེར་བ་དེ་ཚོའི་རྒྱུས་ཞེ་དྲག་མེད་པ་བྱས། གལ་ཏེ་དེའི་ཐོག་ལ་ཡང་བགྲོ་གླེང་བྱེད་དགོས་པ་བྱུང་བ་ཡིན་པ་ཡིན་ན་བགྲོ་གླེང་བྱེད་མཁན་གྱི་ངོས་ནས་ཡིན་ན་ཡང་དཔེ་ཀློག་མང་པོ་ཞིག་བརྒྱབ། ད་ནང་བཞིན་བགྲོ་གླེང་མང་པོ་བྱེད་དགོས་ཡ་རུ་ཆགས་འདུག་ད་ནང་བཞིན་བགྲོ་གླེང་བས་བཤད་བཤད་ན་ཡང་བགྲོ་གླེང་སྐབས་དེ་དུས་ཀྱི་བགྲོ་གླེང་བྱེད་སའི་ཁོར་ཡུག་རུ་དེའི་ནང་ལོགས་ལ་ཡང་ཅིག་བཤད་གྲྭ་བ་གཞན་དག་ཚོས་ཀྱི་ག་ག་ཚོད་ཅིག་གསང་སྔགས་ཐོག་ལ་ཡང་ནམ་རྒྱུན་ད་ཅིག་རྒྱུས་ཞེ་དྲག་མེད་པ་ཡིན་དུས་ག་ག་ཚོད་ཅིག་གི་ག་རེ་ཞུ་ཕན་ཐོགས་ཡོང་གི་ཡོད་འགྲོ། ད་ནང་བཞིན་བགྲོ་གླེང་ལྷུག་པོ་ག་འདྲས་ཡོང་གི་ཡོད་འགྲོ་བསམ་པ་རུ་ཅིག་དེ་འདྲས་ཀྱི་དོགས་པ་རུ་ཞིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་རྒྱུ་མཚན་བརྟེན་ནས་ད་ལོ་གནས་སྐབས་ཅིག་ལ་ཡང་སྔགས་བགྲོ་གླེང་བྱེད་ཡ་དེ་ཚབ་ལ་ཨ་ནི་གཞི་གསུམ་གྱི་བགྲོ་གླེང་བྱེད་ཡ་ཅིག་མ་གཞི་གཞི་གསུམ་གྱི་བགྲོ་གླེང་དེ་སྔོན་མ་དེ་འདུལ་བའི་བགྲོ་གླེང་སྐབས་ལ་ཡང་གཞི་གསུམ་གྱི་བགྲོ་གླེང་ཅིག་བྱ་བྱུང་བ་རེད། ཡིན་ན་ཡང་སྐབས་དེ་དུས་མང་ཆེ་ཅིག་དུས་ཚིགས་དང་འབྲེལ་བ་ཡོད་བསྡད་པ་རྐྱང་རྐྱང་ཅིག་གི་ཐོག་ལ་ཡང་བགྲོ་གླེང་བྱས་པ་རེད། ཨ་ནི་ད་རེས་བགྲོ་གླེང་བྱ་ཡ་དེ་གཙོ་བོ་དེ་གཞི་གསུམ་གྱི་ཕྱག་ལེན་གྱི་ཐོག་ལ་ཡང་བགྲོ་གླེང་བྱ་ཡ་དེ་གལ་ཆེན་པོ་འདུག་ག་རེ་ཟེར་ན། དགོན་པ་སོ་སོའི་ནང་ལོགས་ད་ལྟ་ང་ཚོས་དགོན་པ་སོ་སོའི་ནང་ལོགས་ལ་ཡ་གཞི་གསུམ་གྱི་ཕྱག་ལེན་འདྲ་མི་འདྲ་བྱས་བསྡད་འདུག་བྱས་ཙང་འདིའི་དེ་གཅིག་གྱུར་ཅིག་བྱུང་ན་ཡག་པོ་མེད་འགྲོ། ད་ ཨ་ནི་དེ་ཡང་གཅིག་གྱུར་ཡོང་བ་དེ་ཡང་ཅིག་མི་གཅིག་གིས་པའི་དབང་ཆེ་དབང་ཆུང་རུ་གཏུབ་པ་ཅིག་གཅིག་གྱུར་བྱས་བྱས་པ་ར་མ་ཡིན་པ། ད་དེ་ཅིག་འདུལ་བ་དེ་ད་གཙོ་བོ་ཅིག་ལུང་རིགས་གཉིས་ཀྱི་སྒོ་ནས་ད་ལུང་ལ་ཁུངས་བཅོལ་ནས་འགྲོ་ཡ་རེད་དེ། གཙོ་བོ་རེ་ཆགས་བསྡད་འདུག་རིགས་པ་མེད་པ་མ་རེད་དེ། ཡིན་ནའི་གཙོ་བོ་ད་ལུང་ལ་བརྟེན་ཡ་རེད་ཅིག་བྱས་ཙང་ད་ལུང་དེ་ཡང་གཙོ་བོ་དང་པོ་རང་ལུགས་ཀྱི་ཡིག་ཆ་དེ་ཚོའི་ནང་ག་འདྲ་འདུག་ད་དེའི་ཁུངས་གཏུགས་ས་དེ་ཡང་ཨ་ནི་རྒྱ་གར་གྱི་མཁས་པའི་བསྟན་བཅོས། རྒྱ་གར་གྱི་མཁས་པའི་བསྟན་བཅོས་ཀྱི་ཅིག་ཁུངས་སྐྱེལ་ས་རུ་དེ་ཨ་ནི་སངས་རྒྱས་ཀྱི་བཀའ་ཐམས་ཅད་འདུལ་བའི་གླེགས་བམ་དེ་ཚོ་ཡིན་པ་ཡིན་དུས་ཙང་ནས་ད་བཀའ་དང་བསྟན་བཅོས་ནང་ལ་ཡང་ཨ་ནི་པའི་ཁུངས་རུ་གཏུགས་བྱས། ཨ་ནི་དེ་དང་མཐུན་པའི་ཐོག་ནས་ཨ་ནི་རང་ལུགས་ཀྱི་ཕྱག་ལེན་བྱེད་སྟངས་རུ་ག་འདྲས་རེད་འདུག་བ། དེའི་ཐོག་ལ་ཡང་ཨ་ནི་བགྲོ་གླེང་བྱ་ཡིན་པ་རེད། བྱས་ཙང་ཨ་ནི་གཞི་གསུམ་ཟེར་ཡ་དེ་ད་ཚང་མས་མཁྱེན་གྱི་རེད་བ། ད་གཞི་གསུམ་ཟེར་ཡ་དེ་གཞི་གསུམ་གྱི་ཕྱག་ལེན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཡོད་མེད་ཟེར་ཡ་དེ་ཨ་ནི་གཞི་གསུམ་གྱི་ཕྱག་ལེན་ཡོད་མེད་ལ་ཐུག་པ་ཡིན། དེ་འདྲའི་གསུང་སྲོལ་འདུག་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་གཞི་གསུམ་གྱི་ཕྱག་ལེན་པའི་རྣམ་པར་དག་པ་འདུལ་བ་ནང་ནས་གསུངས་པ་པའི་ཇི་མ་ཇི་བཞིན་པའི་ཁ་སོ་ཆ་ཤས་གཅིག་ཀྱང་མ་འཁྲུལ་བ་ཡོང་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དེ་ཡིན་པས་ན་གང་ཐུབ་ཐུབ་རུ་ཅིག་ལག་ལེན་ལ་བསྟར། ཨ་ནི་ཅིག་སྔར་ཅིག་ནོར་བ་དང་འཁྲུལ་པ་བྱུང་བ་དེ་ཚོར་བའི་ཡོ་བསྲང་རུ་བྱས། ད་གང་ལྟར་ཡང་ཅིག་གཅིག་གྱུར་གྱི་འདི་འདྲས་ཀྱི་ད་ང་ཚོའི་ལམ་སང་ད་རེས་ཀུན་སྤྱོད་བགྲོ་གླེང་ཐོག་ལ་ཡང་བའི་ཐག་བཅད་ཐིག་སྡོམ་ནས་ལམ་སང་ཅིག་ག་ཚོད་རེད། ལམ་ཁ་གསལ་པོ་རུ་ཅིག་ཏུ་ཡོང་གི་མ་རེད་དེ། ཡིན་པས་ནས་ག་ལ་གང་འཚམ་རུ་ཅིག་ང་ཚོས་ཅིག་ཆོག་ཆོག་རུ་ཅིག་ང་ཚོས་ཧ་གོ་ཐུབ་ཡ་རེད། ད་འདི་འདྲས་བྱས་ན་པའི་ཐམས་ཅད་འདུལ་བའི་དགོངས་པ་དང་མཐུན་པ་རེད་འདུག་ཨང་བསམ་བསམ་རུ་ཅིག་ཆོག་ཆོག་རུ་ཆགས་དགོས་པ་ཡིན་པས་ན་ཨ་ནི་ཡང་བསྐྱར་དེའི་ཐོག་ལ་ཡང་བགྲོ་གླེང་ཞིབ་ཕྲ་བྱས། བགྲོ་གླེང་ཞིབ་ཕྲ་བྱས་པའི་ཨ་ནི་གྲུབ་འབྲས་དེ་ང་ཚོ་ཅིག་དགོན་པ་ཁག་གི་ཅིག་བསྟན་པ་འཛིན་པའི་སྐྱེས་བུ་དང་རིན་པོ་ཆེ་དང་ཅིག་སྤྲུལ་པའི་སྐུ་རྣམ་པ་ཚོ་ལ་ཡང་སྤྱན་བསྟར་ཞུས། ཨ་ནི་ཁོ་རང་ཚོ་གཟིགས་གྲུབ་པའི་རྗེས་ལ་ཡང་ཨ་ནི་ཅིག་ད་སུ་རུ་ཅིག་ག་རེ་ཞུ་དགོས་རེད། ད་མཐའ་མའི་གི་ཅིག་ས་ཡིག་རེད་པ་ཟེར་ན་འདྲ་འདུག་ཐག་གཅོད་རེད་པ་དེ་སུས་བྱེད་དགོས་ཡོད་ན་ཅིག་གིས་བྱས་བྱས། ད་གང་ལྟར་ཡང་བོད་གཞིས་བྱེས་གཉིས་ཀ་ལོ་ལ་ཡང་ད་རང་ལུགས་ཀྱི་བའི་ག་རེ་གཞི་གསུམ་གྱི་ཕྱག་ལེན་རུ་རྣམ་པར་དག་པ་འདི་འདྲ་ཅིག་ཡིན་ད་ཟེར་གཏན་འབེབས་རུ་བྱས་བྱུང་བ་ཡིན་ན་ཡག་པོ་ཞིག་ཡོང་མེད་འགྲོ་བསམ་དེ་འདྲ་དྲན་གྱི་འདུག་ད་དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས་མ་གཞི་སང་ཉིན་གནངས་ཉིན་བགྲོ་གླེང་གི་བརྗོད་བྱ་ཞིབ་ཕྲ་དེ་ཕྱི་ལོགས་ལ་ཡང་ཨ་ནི་རྩ་ཚིག་རུ་སྦྱར་ཡོང་གི་རེད་དེ། ཡིན་ན་ཡང་དེ་ལ་ཡང་ཐུགས་སྣང་གནང་རོགས་བྱེད། དེ་ལྟར་ནས་སྐུལ་མ་ཞུ་འདུག་ཟེར། ད་མ་གཞི་ཡང་དེ་འདྲ་གཞན་དག་བྱས་འདུག་དེ་ཕར་ངས་བཤད་བཞག་གི་ཟེར། ངའི་ཀླད་པ་དེ་མཚམས་མཚམས་ནས་དྲན་བྱེད་བརྟན་པོ་མེད་པ་ཅིག་ཚང་མ་བརྗེད་འགྲོ་འདུག་ད་ཁ་སང་གུར་གྱི་ནང་བསྡད་ཡག་གོ་སྐད་ཆ་མང་པོ་ཅིག་བཤད་ཡིན་པ། དེ་བཤད་ཡོང་དུས་ཙང་ནས་ད་ལྟ་དེ་ད་ཅིག་མཚུར་ཕུ་བླ་བྲང་སྐོར་ཅིག་བཤད་པ་རེད། དེ་ནས་མར་བཤད་དུས་ཙང་ནས་སྐྱབས་རྗེ་རྒྱལ་སྲས་རིན་པོ་ཆེ་བའི་སྟོན་འཁོར་ཆ་ཚང་དེ་ཕེབས་ཡོད་པ་ཡིན་ཙང་དེ་དང་སྟབས་བསྟུན་བྱས་ནས་རྒྱལ་ཚབ་བླ་བྲང་ནས་མི་རིགས་ཁ་ཤས་ཞུགས་པ་ཡིན་ན་ཡག་པོ་མེད་འགྲོ། ད་ནང་བཞིན་སྐྱབས་རྗེ་འཇམ་མགོན་རིན་པོ་ཆེ་སང་ཉིན་གནངས་ཉིན་ཕལ་ཆེར་ཕེབས་ཐུབ་ཡག་འདུག་རེ་བ་རུ་ཞུ་ཡས། དེ་རིང་དུས་ཙང་ནས་འདིའི་བའི་སྟོན་འཁོར་དང་བཅས་པ་ཕེབས་ཡོད་པ་ཡིན་ཙང་ཨ་ནི་ཅིག་དེ་འཇམ་མགོན་བླ་བྲང་ནས་ཁ་ཤས་ཞུགས་ན་ཡག་པོ་མེད་འགྲོ། ད་དེ་མ་ཡིན་པའི་དེ་ཅིག་བླ་བྲང་དེ་ཚོ་ཅིག་རྒྱལ་བ་ཡབ་སྲས་བླ་བྲང་དེ་ཚོ་ད་ལྟ་དངོས་སུ་དེ་ཕེབས་ཡོད་མ་རེད། དེ་རིང་དུས་ཙང་ནས་ཁ་སང་ངས་བཤད་དུས་ཙང་ནས་དེ་བཤད་ཡག་ནང་ལ་ཡག་པའི་ག་རེ་ད་དེ་བྱུང་མི་འདུག་ད་ཡིན་པའི་ཡང་བསྐྱར་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་ད་ཅིག་ད་རེས་རྟེན་འབྲེལ་རུ་བྱས། དངོས་སུ་ཅིག་བླ་བྲང་གི་ལས་འཛིན་པ་དང་ལས་ཀྱི་སྣེ་མོ་ལ་གཏོགས་པ་དེ་ཚོ་ཕེབས་ཡོད་ནས་མེད་ནས་ད་དེ་ཅིག་མཚོན་བྱེད་རུ་ཅིག་བྱས་ཡོང་དུས་ཙང་ནས་ཨ་ནི་ང་ཚོ་ཅིག་གདན་ས་ཆེན་མོ་ཤེས་རབ་གླིང་ནས་ང་ཚོ་ཅིག་ད་མཁན་པོ་ཚོས་ཕ་ག་བླ་བྲང་ལ་ཞལ་པར་ཕུལ་དགོས་ཡོད་ན་གང་བྱེད་དགོས་ན། ད་ཡང་ང་པའི་བླ་བྲང་སྐུ་ཚབ་ཡིན་ཟེར་བྱས་བསྡད་བསྡད་ན་ཅིག་ཁྱད་མཚར་ཤོར་བ། སྔན་ལ་ཕར་ཁ་པར་བརྒྱབ་ནས་ད་དེ་འདྲའི་རེ་བ་ཅིག་གསུང་བྱེད་ཀྱི་འདུག་དེ་བྱས་ཙང་ང་ཚོ་དེ་ཅིག་ཚབ་རེ་བ་བྱས་ཅིག་བསྡད་ཆོག་རེད་དམ་མ་རེད་ཟེར་ཅིག་སྐད་ཆ་དྲི་དགོས་ཀྱི་རེད་བ། ད་ནང་བཞིན་ཨ་ནི་ད་རྒྱལ་བ་ཡབ་སྲས་གྲས་ལ་ཡང་ཡོད་བསྡད་པ་དེ། བོ་རིན་པོ་ཆེ་ཅིག་ཆགས་བསྡད་ཡོད་རེད། ད་དཔའ་བོ་རིན་པོ་ཆེ་ལ་ཡང་ཐད་ཀར་འབྲེལ་བ་བྱས་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ན་ཡང་བལ་ཡུལ་གནས་ནང་དགོན་པའི་གི་ད་གང་ལྟར་བའི་འགོ་ཁྲིད་ཟེར་ནའི་འདྲ་འདུག་གཉེར་པ་ཟེར་ནའི་འདྲ་འདུག་ཕྱག་མཛོད་ཟེར་ནའི་འདྲ་འདུག་དེ་འདི་པ་ཅིག་ལ་སླེབས་ཡོད་པའི་སྐད་ཆ་རེ་གོ་སོང་། བྱས་ཙང་ཁོ་རང་ལ་ཅིག་ཡོང་ཐུབ་ན་ཅིག་ད་སྐུ་ཚབ་རེ་ཅིག་ད་དེ་སྐུ་ཚབ་ཡིན་ཟེར་ད་ང་ཚོས་ཕར་ལབ་བཞག་ན་མ་གཏོགས་ད་བོད་ལ་ཞལ་པར་རྒྱག་ས་གང་ཡོད་མ་རེད། ད་དེ་འདྲ་ཞིག་རེད། ད་དེ་ནས་སྤྲེའུ་གི་ད་དགོན་པའི་སྐུ་ཚབ་ཟུར་བྱས་ད་དེ་ཡང་སྤྲེའུ་གི་གྲྭ་པ་ཅིག་ཡོད་རེད། ཁོ་རང་ནམ་རྒྱུན་ནས་ན་ནིང་གཞེས་ནིང་དུ་བ་ཅིག་སྤྲེའུ་དགོན་པའི་སྐུ་ཚབ་རུ་བྱས་བྱས་ཨ་ནི་རིན་པོ་ཆེ་རྣམ་པ་གཉིས་ལ་བརྟན་བཞུགས་ཕུལ་བའི་སྐབས་ལ་ནས་མཎྜལ་སྐུ་གསུང་ཐུགས་ཀྱི་ཕུལ་མཁན་གྲས་ལ་ཡོད་རེད། བྱས་ཙང་ཁོ་ག་པར་ཡོད་ན་ཕྱོགས་བཞི་མཚམས་བརྒྱད་ག་པར་ཡོད་ན་ཡང་ཨ་ནི་བས་ཅིག་འདིའི་ཐུགས་ལ་དེ་འདྲ་རེ་བཞག་དགོས་རེད། དེ་འདྲ་བྱུང་མིན་ད་རྟེན་འབྲེལ་མཚོན་བྱེད་རེ་བྱས། རྟེན་འབྲེལ་མཚོན་བྱེད་རེ་ཅིག་དེ་འདྲའི་ཅིག་བྱུང་ན་ཡག་པོ་མེད་འགྲོ་བསམ་རེ་ཅིག་ད་གང་ལྟར་རྒྱལ་བ་ཀམ་ཚང་རྒྱལ་བ་ཡབ་སྲས་དེ་ཚོའི་ད་བླ་བྲང་ཆེ་ཁག་རུ་དེ་གི་སྐུ་ཚབ་རེ་བྱུང་ན་ཡག་པོ་མེད་འགྲོ་བྱས་ཙང་བླ་བྲང་རེ་རེ་ལ་ཡང་ཕལ་ཆེར་ད་གུར་རེ་རེ་སྤྲད་ན། གུར་རེ་རེ་ད་ཡིན་ན་ཉི་མ་གཅིག་མ་གཏོགས་བསྡད་ཡོད་མ་རེད་ད། གུར་རེ་རེ་སྤྲད་ན་ཨ་ནི་ཏག་ཏག་ཆགས་མེད་འགྲོ་བསམ་པ་རེ་ཅིག་ད་གུར་དེ་དུས་ནང་ལ་ཡ་ཨ་ད་མི་ཤོང་ཚད་རེ་ཅིག་ད་མི་གཅིག་ཡོད་ན་འགྲིག་གི་རེད། ད་མི་15་ཡོད་ན་འགྲིག་གི་རེད། ད་འདི་བྱས་རྗེས་ཨ་ནི་ག་ཤོ་རེ་འདུག་བྱས་རེ་འདུག་ཟིན། ད་ཡང་དེ་ད་ནི་མ་ལབ་ཤིང་ལུང་གི་རྗེས་འགྲོ་ས་རེད། ད་འདུག་ཟིན། ད་ག་བ་ལས་སོ་ཁ་སང་དེ། ད་ག་འདིར་མ་ཀློག་བཞག་ན་འགྲིག་གི་ད། འོ་ན་སངས་རྒྱས་ཀྱི་རྗེས་སུ་ཞུགས་པ་དག་ལ་དེ་ལྟའི་དད་པ་འབྱོར་བ་རིགས་ཀྱི། སངས་རྒྱས་ཀྱི་བསྟན་པ་ལ་ཐོ་འཚམས་པའི་དགེ་སྦྱོང་དང་བྲམ་ཟེ་དང་བདུད་དང་མུ་སྟེགས་དང་ཀླ་ཀློ་དང་བོན་སོགས་ཀྱི་སྟོན་པ་དང་དེའི་ལུགས་ལ་མོས་པ་བསྐྱེད་པར་མི་རིགས་སྙམ་ན། དེ་ཡང་མ་ཡིན་ཏེ། རྫོགས་པའི་སངས་རྒྱས་གང་དུ་འབྱུང་བའི་གནས་དེར་རྫོགས་པའི་སངས་རྒྱས་དེའི་བསྟན་པ་ལ་ཐོ་འཚམས་པའི་གང་ཟག་འབྱུང་སྲིད་པ་མ་ཡིན་ཏེ། སངས་རྒྱས་དང་དེའི་བསྟན་པ་ནི་ཐོ་འཚམས་པའི་བདུད་ཀྱི་སྤྱོད་ཡུལ་ལས་ཡང་དག་པར་འདས་པའི་ཕྱིར། སངས་རྒྱས་དང་དེའི་བསྟན་པ་ལ་བདུད་སོགས་ཀྱིས་དངོས་སུ་ཐོ་འཚམས་པར་མི་ནུས་པ་ནི་ཉི་མའི་དཀྱིལ་འཁོར་ལ་མེ་ཁྱེར་གྱི་འོད་ཀྱིས་གླགས་མི་རྙེད་པའི་དཔེ་གོང་དུ་བསྟན་པ་ཕྱིར་རྒོལ་བ་ཐམས་ཅད་ལས་རྣམ་པར་རྒྱལ་ཞིང་། རྣམ་པར་རྒྱལ་བ་ཉིད་ཀྱིས་འགྲན་པའི་ཟླ་དང་བྲལ་བའོ། དེ་ལྟར་ན་ནའང་སངས་རྒྱས་ཀྱི་བསྟན་པ་ལ་ཐོ་འཚམས་པའི་ཆོས་དང་གང་ཟག་འབྱུང་བ་ནི་སངས་རྒྱས་རང་ཉིད་ཀྱི་ཐབས་མཁས་པའི་ཕྲིན་ལས་ཀྱིས་དེ་ལྟར་འབྱུང་བར་བྱིན་གྱིས་བརླབས་ནས་སེམས་ཅན་གྱི་དོན་བསམ་གྱིས་མི་ཁྱབ་པ་མཛད་པ་ཡིན་པས། གཤེན་རབ་སོགས་ལ་ཡང་སངས་རྒྱས་ཀྱི་ཕྲིན་ལས་སུ་ཤེས་པའི་སྒོ་ནས་ཤིན་ཏུ་དད་པར་བྱ་དགོས་སོ། ད་ང་ཚོས་ནམ་རྒྱུན་སྐྱབས་འགྲོའི་སྐབས་བཤད་དུས་ཙང་ནས་དེ་ནས་དབང་ཕྱུག་ཆེན་པོ་དེ། ད་ཕྱི་རོལ་པའི་སོག་མར་བའི་ད་ཕྱི་རོལ་པའི་རྒྱ་གར་གྱི་གནའ་རབས་ཀྱི་སྐབས་སུ་ད་མུ་སྟེགས། ད་ཕྱི་རོལ་པ་མུ་སྟེགས་པ་དེ་ལ་མིང་ཡག་རེ་བཏགས་ན་ག་འདྲ་རེ་བཏགས་དགོས་ན། རིག་བྱེད་པ་སོགས་ལ་གང་ཚོགས་དགོས་ན་ད་སྤྱི་མིང་རེ་ཡག་རེ་བཏགས་ཀྱི་མི་འདུག་བ། མུ་སྟེགས་ཟེར་ན་ནི་སྡུག་པ་རེ་རེད་འདུག་བ། ཕྱི་རོལ་པ་ཟེར་ན་ནི་ཨ་ནི་ཡང་དེ་ཡག་ཟེར་གྱི་རེད་མི་འདུག་ཕྱི་ལོགས་རེད་ད། དེ་འདྲ་ཡིན་དུས་ད་མུ་སྟེགས་རིན་པོ་ཆེ་ཟེར་ལབ་ན་དེ་ཆོག་ཟེར་གྱི་མི་འདུག་ད། ད་སྤྱིར་བཏང་གི་མུ་སྟེགས་པ་ལ་ཡང་ཕྱི་པའི་མུ་སྟེགས་པ་དང་ནང་པའི་མུ་སྟེགས་པ་མང་པོ་གསུངས་འདུག་བ། དེ་རྣལ་འབྱོར་པ་ཡང་བློ་ཆད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད་དེ། གོང་མ་གོང་མ་རྣམས་ཀྱི་རིགས་པས་གནོད་དེ། འོག་མ་འོག་མ་དེ་ཚོ་མུ་སྟེགས་པ་ཆགས་འགྲོ་འདུག་བ། དེ་ནས་ཡིན་དུས་ཙང་ནས་ད། ཕྱི་རོལ་མུ་སྟེགས་པ་དང་ནང་པ་མུ་སྟེགས་པ་དང་ད་ག་རེ་ཡིན་ནའི་མིན་ནའི། ག་རེ་བཟོ་རེད་དེ། ལྷ་ཆེན་པོ་དབང་ཕྱུག་ཆེན་པོ་ལྷ་དབང་ཕྱུག་ཆེན་པོ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན། མདོ་རྒྱུད་ཁ་ཤས་ནང་དུ་གསུངས་ཡོད་རེད། བྱས་ཙང་། སྤྱིར་བཏང་ལྷ་དབང་ཕྱུག་ཆེན་པོ་ལ་ཡང་སྐྱབས་སུ་སོང་བ་ཡིན་པ་ཡིན་ན། ཨ་ནི་དེ། འཇིག་རྟེན་པའི་ལྷ་ལ་སྐྱབས་གནས་སུ་འགྲོ་བར་བྱེད། ཡིན་ན་ཡང་དབང་ཕྱུག་སྤྱན་རས་གཟིགས་ཀྱི་སྤྲུལ་པར་མོས་ནས་སྐྱབས་སུ་སོང་བ་ཡིན་ན། ཡང་བས་ག་རེ་ཟེར་དེ། སྐྱབས་འགྲོའི་བསླབ་བྱ་དང་འགལ་གྱི་མེད་རབས་ཅིག་དེ་འདྲའི་རེ་ཅིག་ཅེས་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བོ་བྱས་ནས། གཤེན་རབ་ལ་སོགས་པ་དེ་དག་ཐམས་ཅད་ཀྱིས་སངས་རྒྱས་ཀྱི་ཕྲིན་ལས་སུ་ཤེས་པའི་སྒོ་ནས་ཤིན་ཏུ་དད་པར་བྱ་དགོས་སོ། འོ་ན་ད་ལྟ་གང་ཟག་འཆད་ཉན་དུ་གྱུར་པ་ ཉོན་མོངས་པ་གདུག་རྩུབ་ཤིན་ཏུ་ལྡན་པ་འདི་རྣམས་ལ་དད་པ་སྐྱེ་བའི་ཡུལ་མ་ཡིན་ཏེ། འདི་དག་ལ་སངས་རྒྱས་ཀྱི་ཕྲིན་ལས་ཆེས་འཇུག་དཀའ་བའི་ཕྱིར་སྙམ་ན། ད་དེ་ལ་ཡང་ད་དེང་སང་པའི་དེ་འདྲ་ཡིན་ན། ད་དེང་སང་པའི་གང་ཟག་པའི་གཉེན་པོ་ཉོན་མོངས་པ་དང་གདུག་རྩུབ་ཤིན་ཏུ་ཆེ་བ་དེ་འདྲ་མང་པོ་འདུག་འདི་གི་དེ་ད་དད་པ་སྐྱེ་བའི་ཡུལ་ག་བ་ཡིན་གྱི་རེད། འདི་ལ་སངས་རྒྱས་ཀྱི་ཕྲིན་ལས་ཞིག་ཏུ་འཇུག་ཐུབ་ས་མ་རེད། ཁོ་རང་ཚོ་ཉོན་མོངས་པ་རྩུབ་འགྱུར་ཆེ་དྲགས་ནས་སངས་རྒྱས་ཀྱི་ཕྲིན་ལས་འཇུག་རྒྱུ་ཕ་ས་ཚུ་ས་རེད། དེ་འདྲས་ལབ་ན་དེ་ལྟར་ཡང་མ་ཡིན། དེ་དག་ཆེས་མི་སྲུན་ཞིང་སྙིགས་མར་གྱུར་པའི་སེམས་ཅན་ཡིན་པ་ཅི་ཙམ་པ་དེ་ཙམ། རང་རེའི་སྟོན་པ་འདི་དག་སྙིགས་མའི་གདུལ་བྱ་འདུལ་བ་ལ་ལྷག་པར་མཐུ་ནུས་སྟོབས་དང་ལྡན་པའི་ཕྱིར་སེམས་ཅན་མི་སྲུན་པ་ཇི་ཙམ་གྱིས་གདུལ་བྱའི་གཙོ་བོར་རབ་ཏུ་འགྱུར་བ་ཡིན་ཏེ། འཕེན་བྱེད་སྡིག་པས་འཕངས་ཀྱང་རྫོགས་བྱེད་དགེ་བས་རྫོགས་པའི་ལས་ཅན་གྱི་གདུལ་བྱ་དབང་པོ་ཡང་རབ་ཡིན་པའི་ཕྱིར། དཔེར་ན་བདེ་བྱེད་དང་མ་སྐྱེས་དགྲ་ཡང་བཞིན་ནོ། བྱས་ཙང་དེ། ཡང་ཅིག་སེམས་ཅན་ཉོན་མོངས་ཇི་ཙམ་རགས་པ་དེ་ཙམ་གྱིས་ཡང་། ཅིག་སྟོན་པ་སྲས་དང་བཅས་པའི་གི་དེ་ལ་ཡང་ཐུགས་རྗེ་ཡང་ལྷག་པར་དུ་འཇུག་གི་རེད། དེ་འདྲ་ཡིན་དུས་ཙང་ནས་མཚམས་མཚམས་ཅིག་སེམས་ཅན་མི་སྲུན་པ་ཇི་ཙམ་ཡིན་པ་དེ་ཙམ་གྱིས་ཁོ་རང་གདུལ་བྱའི་གཙོ་བོར་དང་གདུལ་བྱའི་རབ་དང་གདུལ་བྱའི་པའི་ཕུལ་དུ་བྱུང་བ་ཡིན་ཡང་དེ་འདྲ་ཡང་འགྱུར་བ་ཡོད་རེད། དཔེར་ན། དེ་ནི། ད་ཕ་བསད་པ་རེད་མ་བསད་པ་རེད། ད་གང་ལྟར་བདེ་བྱེད་ཟེར་མཁན་ཅིག་ཡོད་རེད་པ། དེ་ནས་མ་སྐྱེས་དགྲ་ཕ་བསད་པའི་མ་སྐྱེས་དགྲ། ཡང་མ་བསད་པའི་བདེ་བྱེད་བ་དེ་དེ་ལྟ་བུ་ཡིན་ནོ། མཚམས་མེད་ཀྱི་ལས་བྱས་པའི་གང་ཟག་དེ་ཚོ་ཡང་དེ་ནི་ཅིག་གདུལ་བྱའི་གཙོ་བོ་ལྟ་བུར་གྱུར་པ་འདུག་ཟེར་ཡིན་གསུངས། སྤྱིར་ཡང་སྐྱབས་གནས་ཀྱི་བླ་མ་མཚན་ཉིད་པ་ཞིག་ལ་འཁོར་བ་ལས་ཐར་འདོད་ཀྱི་དད་པ་མཚན་ཉིད་པ་ཞིག་སྐྱེས་ནས་བླ་མ་དེ་ལ་གཞན་གྱིས་སྐྱོན་བརྗོད་པ་སོགས་ལ་བརྟེན་པའི་ཆགས་སྡང་གི་བློ་སྐྱེ་བ་མི་སྲིད་དེ། དེ་ལྟའི་བློ་སྐྱེས་ན་དད་པ་མཚན་ཉིད་པ་མ་སྐྱེས་པར་གསུངས་པའི་ཕྱིར། ད་འདི་ཡག་པོ་རུ་བྱོས་རེད། ད་ཡག་པོ་ཡོད་ཡོད་རེད་ཟེར་ན་ག་སོ། ད་མགོ་ནས་ཞུས་པ་དང་ཚང་མ་ཡག་པོ་འདུག་བ། ཡིན་ན་འདི་ལ་ཡང་ཅིག་དམིགས་བསལ་བྱོས་རེད། ག་རེ་རེད་ཟེར་ན། བླ་མ་མཚན་ཉིད་དང་ལྡན་པ་ཞིག་ལ། སློབ་མ་མཚན་ཉིད་དང་ལྡན་པ་ཞིག་གིས་འཁོར་བ་ལས་ཐར་འདོད་ཀྱི་དད་པ་མཚན་ཉིད་དང་ལྡན་པ་ཞིག་སྐྱེས་ན། བླ་མ་དེ་ལ་གང་ཟག་གཞན་གྱིས་སྐྱོན་བརྗོད་པའི་ཚེ་ན། སྐྱོན་བརྗོད་པ་དེ་ལ་བརྟེན་ནས་སློབ་མ་དེས་ཆགས་སྡང་གི་བློ་སྐྱེ་སྲིད་ཀྱི་མ་རེད། གལ་ཏེ་ཆགས་སྡང་གི་བློ་སྐྱེས་སོང་ན། དེ་འདྲ་བའི་སློབ་མ་དེའི་རྒྱུད་ལ་ཐར་འདོད་ཀྱི་དད་པ་མཚན་ཉིད་པ་མ་སྐྱེས་པ་གསུངས་པ་རེད། ག་རེ་རེད་ཟེར་ན། ཐར་པ་འདོད་པ་ཟེར་དུས་ཙང་ནས། ཐར་འདོད་ཀྱི་དད་པ་ཞིག་སྐྱེས་ཕྱིན་ཆད་ལ་རང་བཞིན་གྱིས་ཉོན་མོངས་པ་ཐམས་ཅད་ལ་བའི་དགྲ་ལྟ་བུ་གཏོང་ལྟ་ནས་ཉོན་མོངས་པ་ལ་ཡང་ཨ་ནི་བའི་དགྲ་ལྟར་བལྟས། གང་ཟག་ཞིག་ན་ཐར་པ་འདོད་འོར་བ། ཐར་པ་འདོད་པ་ལ་འཁོར་བ་མི་འདོད་པ། ཐར་པ་འདོད་པ་ཟེར་དུས་ཙང་ན་འཁོར་བ་མི་འདོད་པ་ཞིག་དགོས་འོར་བ། འཁོར་བ་དེ་རྐྱེན་ཅི་ལ་བརྟེན་ནས་འཁོར་བ་རེད་ཟེར་ན་ལས་དང་ཉོན་མོངས་པའི་དབང་གིས་འཁོར་བ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཐར་པ་འདོད་མཁན་ཞིག་ཡིན་ན་ལས་དང་ཉོན་མོངས་པ་ལ་དགྲ་ལྟར་བལྟ་དགོས་ཡོད་རེད་པ། དེ་ནས་གལ་ཏེ་རང་གིས་ཉོན་མོངས་པ་དང་དུ་ལེན་སོང་ན། ད་དེ་ཁོ་ཉོན་མོངས་པ་ལ་དགྲ་ལྟ་གི་མེད་པའི་རྟགས་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་གང་ཟག་གཞན་གྱིས་རང་གི་བླ་མ་ལ་སྐྱོན་བརྗོད་པའི་ཚེ་ན་ཐར་འདོད་ཀྱི་དད་པ་རྣལ་མ་ཞིག་སྐྱེས་པའི་སློབ་མ་དེ་དེ་ལ་ཆགས་སྡང་གི་བློ་སྐྱེ་གི་མ་རེད་གསུངས། ཆོས་གང་ཟག་ཐར་པར་འགྲོ་བའི་དད་པ་ཞིག་སྐྱེས་ཕྱིན་ཆད་ལྷག་པར་རང་གཞན་གྱི་རྒྱུད་ལ་ཉོན་མོངས་སྐྱེ་བའི་དམིགས་རྐྱེན་དང་འཕྲད་པ་ན་རང་བཞིན་གྱི་ཉོན་མོངས་པ་དེ་ཆེས་ཞི་བར་འགྱུར་བ་ལས་མི་སྲིད་པའི་ཕྱིར་ཏེ། དད་པའི་མཐུན་དཔེར་གསུང་རབ་ལས། ནོར་བུ་ཆུ་དྭངས་རྙོག་པ་ཅན་ལ་བཞག་པ་ན་ཆུ་དྭངས་པར་འགྱུར་བའི་དཔེས་བསྟན་ལ། དེས་ན་བླ་མའི་མཛད་པ་ཅི་དང་ལྡན་པའམ་གཞན་གྱིས་བླ་མ་ལ་སྐྱོན་བརྗོད་ཅིང་གནོད་པས་ཇི་ལྟར་ཐོ་འཚམས་པ་ན་རང་གི་མོས་གུས་ལྷག་པར་འཕེལ་ནས་རང་ཕྱོགས་ཀྱི་སྡེ་རིས་སུ་ཞེན་པའི་དབང་གིས་ཀུན་ནས་བསླང་བའི་རྒྱུད་ཆགས་སྡང་གི་ཁྲོ་ཚིག་སོགས་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཞི་བར་འགྱུར་བ་ཡིན་ནོ། དེ་ལྟར་བླ་མར་བྱར་འོས་པའི་ཚད་ཇི་ལྟ་བུ་ཞིག་ཞེ་ན། ད་དེ་འདྲ་བའི་ཐར་འདོད་ཀྱི་སློབ་མ་གཅིག་གིས་བསྟེན་འོས་པའི་བླ་མའི་ཚད་ཡང་བླ་མའི་མཚན་ཉིད་རེ་བོ་དེ་ག་འདྲ་ཅིག་རེད་ཟེར། བླ་མའི་ཚད་དེ་ཞོག་ཟེར་ལབ་པ་ཡིན་ན། ད་བླ་མའི་ཚད་དེ་ཕྱག་བྱར་འོས་པ་བླ་མའི་རབ་ཞེས་འབྱུང་བ་ལྟར། གང་ཟག་ཕལ་པ་ལ་ལུས་ངག་ཡིད་གསུམ་གྱིས་གུས་པས་བཀུར་སྟི་དང་མཆོད་པ་དཔག་ཏུ་མེད་པ་སྐྱེད་པར་བྱེད་པ་བས་གང་ཟག་དམ་པ་བསོད་ནམས་ཚད་མེད་པ་ཐོབ་པའི། ཐོབ་པའི་གང་ཟག་ཐོབ་པའི་ལ་གང་ཟག་དམ་པ་དང་བསོད་ནམས་ཚད་མེད་པ་ཐོབ་པའི། ད་ཕར་ངོ་ཤེས་མི་འདུག་ཚུར་ངོ་ཤེས་མི་འདུག་གང་ཡིན་ན་ལ་ས། ཐོབ་པའི་ཞིང་ལ་བསྙེན་བཀུར་སོགས་ཀྱི་མཆོད་པ་ཅུང་ཟད་ཅིག་དུས་སྐད་ཅིག་ཏུ་བྱས་པ་བསོད་ནམས་ཚོགས་ཀྱི་འབྲས་བུ་ཆེ་བའི་ཞིང་མཆོག་ཏུ་གྱུར་ཞིང་མ་གུས་པའི་སྡིག་པར་བསགས་ན་ཡང་སྡིག་པའི་ ཞིང་ཆེས་ཆེ་ཞིང་གཉན་པོར་འགྱུར་བ་ཞིག་ལ་ཕྱག་སོགས་ཀྱིས་བཀུར་སྟི་སྟོབས་པར་འོས་པའི་བླ་མར་འཛིན་དགོས་པ་ཡིན། བླ་མ་ནི་རང་གི་བླ་མའམ་གོང་དུ་ཞུགས་ཏེ་བདག་ཉིད་འཁོར་བ་དང་ངན་སོང་གི་གནས་ནས་མངོན་མཐོ་དང་ངེས་ལེགས་ཀྱི་གོ་འཕང་གོང་མ་གོང་མར་ཕྱག་བརྐྱངས་ནས་འདྲེན་པའི་ཡོངས་འཛིན་གྱི་བཤེས་གཉེན་དུ་བྱས་པ་ལས་བཀའ་དྲིན་ཆེ་བའི་སྐྱབས་གནས་གཞན་མེད་པའི་ཕྱིར། བྱས་ཙང་ད་བླ་མའི་གི་ཚད་དེ་ག་འདྲ་ཞིག་དགོས་རེད་ཟེར་ན། ད་དཔེ་རང་ཉིད་ཀྱི་དཔེ་ལུས་ངག་ཡིད་གསུམ་གྱི་སྒོ་ནས་དཔེ་བསྟི་སྟང་འོས་པ་ཅིག་ལུས་ངག་ཡིད་གསུམ་གྱི་སྒོ་ནས་དཔེ་ག་རེ་ཟེར། གུས་པའི་ཡུལ་དུ་གྱུར་པ་རེད། དེ་འདྲ་ཅིག་དགོས་རེད། ད་སྤྱིར་བཏང་གི་བླ་མ་ཟེར་ཡ་དེ་དཔེ་བློ་གཏད་ཡིད་ཆེས་འཕེར་བ་ཅིག་དགོས་པ་རེད་པ། ད་བླ་མ་ཟེར་ཡ་དེ་གྲོགས་པོ་དགེ་བའི་བཤེས་གཉེན་ཟེར་བ་རེད། བཤེས་གཉེན་ཟེར་དུས་གྲོགས་པོ་རེད། ད་དེ་ལ་ཡང་སྣོན་པ་ཅིག་བརྒྱབ་ན། མདུན་དེར་སྣོན་པ་བརྒྱབ་ན་དགེ་བའི་གྲོགས་པོ། དགེ་བ་ལ་སྦྱོར་མཁན་གྱི་གྲོགས་པོ་རེད། བྱས་ཙང་དཔེ་ག་རེ་ཞུ་དགོས་རེད། ད་བློ་གཏད་ཡིད་ཆེས་འཕེར་བ། བློ་གཏད་ཡིད་ཆེས་དཔེ་ད་སོ་སོའི་གི་དཔེ་ད་གསང་བ་ཟེར་ན་འདྲ་འདུག་ད་ག་འདྲ་དཔེ་ཅིག་ཕྱི་ནང་གསང་གསུམ་དཔེ་ག་རེ་མིན་ནས་ཅིག་ག་འདྲའི་ལས་ཀ་ག་འདྲ་བྱས་པ་ཡིན་ན་ཡང་ད་དཔེ་བླ་མ་དེ་ལ་ཡ་དཔེ་ག་རེ་ཞུ་དགོས་རེད། ཞུས་པ་ཡིན་ན་ཡང་དེའི་དཔེ་བླ་མ་དེ་གིས་ད་དཔེ་མགོ་སྐོར་བསླུ་བྲིད་རེ་བ་མི་བྱེད་མཁན། ད་དེ་འདྲ་ཅིག་གྲོགས་པོ་བློས་ཐུབ་རེ་ཅིག་དགོས་ཀྱི་ཡོད་རེད་པ། བྱས་ཙང་ངས་དུས་རྒྱུན་མི་ཚོ་ལ་ཡ་བཤད་ཡག་ཅིག་ཡོད། སྔོན་ལ་ཡ་འོ་རེད། ད་དེ་བྱ་དེ་དེ་དགོས་ཨ། ད་བླ་མ་བཤད་བསྡད་པའི་སྐབས་སུ་ཡིན་དུས། ད་ག་རེ་རེད། ད་དེ་ལན་པོ་སྐྱེན་ད། ད་བྱམས་ཆོས་ནོར་འཁྲུལ་འདི་འདྲ་བཏང་འགྲོ་ཉེས་ཆེད་དུ་ད། ཨོ། གཞོན་ནུའི་ཆ་ལུགས་འཆང་བ་པོ། ཡེ་ཤེས་སྒྲོན་མེ་རབ་ཏུ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་མཆོད། སྔོན་མ་མཚུར་ཕུ་དགོན་པ་ལ་གྲྭ་རྒན། མཚུར་ཕུ་དགོན་པ་དང་པོ་རིག་གནས་གསར་བརྗེ་ཚར་ནས་ཨ་ནི་དཔེ་གྲྭ་ཚང་ཆུང་ཆུང་ཁང་པ་ཆུང་ཆུང་ཅིག་ཁོ་ཚོས་ད་ཅིག་གྲྭ་རྒན་དེ་ཚོ་དང་མཚུར་ཕུའི་ཞོལ་པ་དང་མཚུར་ཕུའི་མི་སེར་དེ་ཚོས་ཧ་རུ་པུ་རུ་བྱས་བྱས་གྲྭ་ཚང་ཟེར་ཁང་པ་ཆུང་ཆུང་ཅིག་ལྷ་ཁང་ཆུང་ཆུང་ཅིག་བཞེངས་པ་རེད། ད་དེ་ནང་ཚོགས་ཚོགས་དུས་ཙང་ནས་དེ་དུས་ཙང་གྲྭ་རྒན་བླ་རྒན་ཅིག་ཡོད་རེད། ད་ཁོ་བྱམས་ཆོས་བསྐུལ་ཡོད་རེད་པ། བྱམས་ཆོས་མགོ་བསྐུལ་རྒྱག་ཡོད་རེད་པ། ད་ཁོ་མཚམས་མཚམས་དེ་བྱམས་ཆོས་བསྐུལ་དགོས་དུས་ཙང་དེ་དཔེ་ད་ལམ་སང་དཔེ་རོལ་མོ་རེ་རོལ་མོ་རེ་དེ་འབེབས་དེ་མར་བཞག་བྱས་ཏེ་ལམ་སང་བསྐུལ་དགོས་རེད་པ། དེ་ཅི་དྲན་འདི་དྲན་དེ་ཅིག་མེད་པ་མཚམས་མཚམས་དེ་འདྲ་ཆགས་འགྲོ་ཡོད་རེད་ད། ཁྱེད་རང་ཚོ་དབུ་མཛད་བྱེད་མྱོང་ཡོད་མ་རེད། ངས་མཚམས་མཚམས་དེ་འདྲ་བྱེད་མྱོང་ཡོད། ཅི་དྲན་འདི་དྲན་དེ་ཞེ་དྲག་གི་མི་འདུག་ད་ཁོས་ཅིག་དབུ་བསྐུལ་རེད། ཨོ། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ། ད་དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་གཅིག་དང་འདྲ་བའི་སྒྲ་མི་སྙན་པའི་ཡི་དྭགས་རྣམས་ལ་མཆོད་པ། བྱས་ཙང་ང་དེའི་སོར་ཆག་འགྲོ་ཆག་འགྲོ་བྱེད་དང་གི། ཨོ། དེ་འདྲ་ཡིན་དུས་ཙང་ན་ད་བླ་མ་ཟེར་ཡ་དེ་སྔོན་ལ་ཡ་བླ་མ་ཟེར་ཡ་དེ་ཅིག་མགོ་ཚོས་རྒྱུ། བླ་མ་ཟེར་ཡ་དེ་ཅིག་ཁ་ཤས་ཅིག་དཔེ་བླ་མ་ཟེར་ཡ་དེ་དཔེ་ག་རེ་ཞུ་དཔེ་ཅིག་བསམ་བློ་ཞིབ་པོ་བཏང་སྟེ་བླ་མ་ཟེར་དུས་ཙང་ན་དཔེ་མགོ་རྙོག་པོ་ཞེ་པོ་ཅིག་བཟོ་བཞག་འདུག་བ། བླ་མའི་མཚན་ཉིད་ཟེར་དུས་ཅིག་མགོ་རྙོག་པོ་ཞེ་པོ་ཅིག་བཟོས་ཡ་སོ་སོའི་ཨ་ཙང་ཧ་གོ་ཡ་མེད་སྐྱོ་རེད་པ་ཅིག་འདུག་བ། ཅིག་དཔེ་ཟི་ལིང་པུ་ལིང་རེད་པ་ཅིག་བཟོས་བཞག་དུས་ཙང་ནས། ད་བླ་མ་ཟེར་དུས་ག་འདྲ་ཞིག་དགོས་པ་རེད་དེ་སོ་སོས་ཡག་པོ་ཅིག་ཧ་གོ་གི་མ་རེད་ད། དེ་ན་རྡོག་རྡོག་དེ། ད་ཧ་མ་གོ་དུས་ཨ་ནི་ངས་ཁོ་རང་ཚོ་ཅིག་ལ་ང་ཞུ། སྔོན་ལ་ཅིག་བླ་མ་བླ་མ་ཟེར་མང་ལ་ཁོ་སྔོན་ལ་ཁྱེད་རང་གིས་དཔེ་འདི་འདྲ་རེད་པ་ཞིག་བསམ་བཏང་འདུག་འདུག་ཟེར། ཅིག་གྲོགས་པོ་བློས་ཐུབ་རེད་པ་ཅིག་དགེ་བའི་གྲོགས་པོ་བློས་ཐུབ་པ་རེད་པ་ཅིག་གྲོགས་པོ་བཟང་པོ་རེད་པ་ཅིག་ཟེར་ཁྱེད་རང་བསམ་བློའི་ནང་འཁོར་གྱི་རེད་པ། གྲོགས་པོ་བཟང་པོ་ཟེར་བསམ་བློའི་ནང་འཁོར་ཐུབ་ཀྱི་ཡོད་པ་ཡིན་ཙང་ད་གྲོགས་པོ་དེ་ལ་ཏོག་ཙམ་དཔེ་སྣོན་པ་རེ་བརྒྱབ་བྱས་ཅིག་དགེ་བ་ཆོས་སྒྲུབ་པའི་གྲོགས་པོ་བློས་ཐུབ་རེད་པ་ཅིག་དེ་འདྲ་ཅིག་བ། དེ་འདྲ་ཅིག་བསམ་བློ་བཏང་མི་འདུག་གས། ཨོ་དེ་འདྲ་ཅིག་བསམ་བློ་བཏང་སོང་ཨ་ནི་ག་ལེ་ག་ལེ་ཅིག་བླ་མ་ཟེར་དེ་གཞན་མ་གཏོགས་ཁ་ཤས་ཀྱིས་དཔེ་བླ་མ་ཟེར་དུས་ཙང་དཔེ་མགོ་རྙོག་པོ་རེ་ཞུ་ཅིག་ད་ཅིག་བླ་མའི་མཚན་ཉིད་ཟེར་དུས་ཙང་ནས་དཔེ་ཅིག་སོ་སོས་ཧ་གོ་ཡ་མེད་པར་ཅིག་ཕར་བཟོས་བྱས། ཨ་ནི་ད་ཅིག་བླ་མ་ཟེར་དུས་ཙང་འདི་འདྲའི་དེ་འདྲའི་རེད་ཅིག་གོ་མེད་ཚོར་མེད་རེད་ཅིག་ངང་ནས་དཔེ་ད་ཅིག་སྐྱབས་སུ་འགྲོ་བླ་མ་བསྟེན་བསྡད་ཡ་རེད་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཆོག་ཟེར་གི་མི་འདུག་བསམ། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ཁོང་གིས་ད་བླ་མ་དེ་གི་དཔེ་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཟེར་ན་འདྲ་འདུག་སྒོ་གསུམ་གྱི་དཔེ་ཡོན་ཏན་དེ་གི་སོ་སོའི་གི་ག་རེ་ཞུ་རེད། ད་དཔེ་ད་དཔེ་ཡིད་རབ་ཚིམ་བྱས། ད་དཔེར་ན་འདི་འདྲ་རེ་བྱས་ན་དཔེར་ན་འཁྲུག་པ་རབ་ཅིག་བརྒྱབ་པ་ཡིན་ན་ཡང་མི་གཅིག་ལ་འཁྲུག་པ་བརྒྱབ་པ་ཡིན་ན་ཡང་ད་དངོས་གནས་དྲང་གནས་དེ་ག་ཚོད་ཅིག་འཁྲུག་པ་རབ་ཅིག་ཐེབས་ཆག་རབ་ཅིག་བརྒྱབ་པ་ཡིན་ན་ཨ་ནི་ད་ཅིག་ཁོ་ཡིད་ཚིམ་པོ་རབ་ཅིག་ཡོང་གི་མ་རེད་པ། ད་དངོས་གནས་དྲང་གནས་ཕ་གར་ཤོར་ཡ་ཅིག་དཔེ་ཤི་འཛིང་རབ་བརྒྱབ་བྱས་ངས་ཤི་འཛིང་རབ་ཅིག་དགོས་བྱས་ཅིག་ཡག་པོ་དེ་འཛིང་ནས་དེ་ནས་སོ་སོ་ཕམ་ཡ་ཕམ་སོང་ན་ད་དཔེ་ཁམས་སྐད་རབ་བྱས་ན་ཕམ་ཡ་ཕམ་གི་རེད་སོང་ན། དེ་ནི་ད་ཅིག་ཡོད་རེད། ད་ཁྱོད་རང་ཡིན། ད་ང་རང་ཕམ་སོང་། ད་ཁྱོད་རང་རང་ཡིན་ཟེར་བའི་གར་སྙིང་ཐག་པ་ནས་ཁོ་རང་ལ་དཔེ་ངོས་འཛིན་རེ་བ་གསལ་པོ་རེ་བྱས་བྱས་ཁོ་ཅིག་གར་ཤོར་ད་དཔེ་ཁོ་རང་ལ་དཔེ་སྙིང་ཐག་པ་ནས་ད་ཁྱོད་རང་དཔའ་བོ་རེད་ཤག་ཕོ་རྒོད་པོ་རེད་ཤག་ང་རང་གང་རེད་མི་འདུག་ཟེར་རེ་ཅིག་ཁོ་གར་རེ་ཅིག་དཔེ་དཀར་ནག་རེ་ཅིག་མ་སོང་ནས་དབྱེ་བ་དཔེ་གསལ་པོ་བྱས་རེ་ཞུ་དགོས་རེད་པ། འོ་ད་དེའི་བཟོ་འདྲ་བྱས་བྱས་ད་ངས་ལ་ཡ། གར་ཤོར་བླ་མའི་གི་ཡོན་ཏན་དང་བླ་མ་དེ་ཡོན་ཏན་ཆེན་པོ་ཞིག་རེད་འདུག་མི་འདུག་ཨ་ནི་རང་ལས་པའི་ཡོན་ཏན་ཆེ་བ་ཞིག་རེད་འདུག་མི་འདུག་ཁོ་གར་ཤོར་ཕ་ཅིག་གར་ཤོར་ཁོ་དབྱེ་སེ་རུ་བྱས་བྱས་ཨ་ནི་ཐ་མ་དེ་ལས་པའི་རང་ལས་ལྷག་པ་ཅིག་དང་རང་ལས་པའི་མཆོག་ཏུ་གྱུར་པ་ཅིག་ཡིན་པར་ངོ་ཤེས་སོང་ན་དེ་ནས་དཔེ་ནི་དེ་གི་དཔེ་གར་ཤོར་ད་ཅིག་དཔེ་སོ་སོའི་གི་དཔེ་དེ་ལ་ཡ་དཔེ་གར་ཤོར་དཔེ་བརྒྱ་ཆ་100་ཐམ་པའི་དཔེ་ངོས་ལེན་བྱས་བྱས་ཨ་ནི་འདི་འདྲའི་གི་ཐོག་ནས་ད་གང་ལྟར་སོ་སོའི་གི་ད་ལུས་ངག་ཡིད་གསུམ་དཔེ་ག་སོ་སོའི་ང་རྒྱལ་གྱི་གོམ་པ་མ་ཤར་རེ་མ་བཏང་བྱས་དེ་བླ་མ་དེ་ལ་ཡ་ཁོ་བསྟོད་བརྗོད་བྱ་ཅིག་ཡོང་གི་རེད་པ། ད་དེ་ཅིག་དེ་ག་སྐྱབས་སུ་མཆི་ཟེར་བ་ཡོང་གི་མ་རེད་པ། ད་ཡིན་ན་དངོས་སུ་ཅིག་ད་གིན་ཟེར་བ་ནང་བཞིན་པའི་འཁྲུག་པ་བརྒྱབ་པ་ནང་བཞིན་ཟེར་ན་འདྲ། ད་གང་ལྟར་དངོས་སུ་ཕ་གིའི་སྐྱོན་ཡོན་གྱི་པའི་དབྱེ་འབྱེད་རབ་གསལ་པོ་བྱས་ན་མ་གཏོགས་ད་ག་སྐྱབས་སུ་མཆི་ཟེར་བ་གཅིག་པུའི་སེམས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཅིག་ག་རེ་ཁོ་ད་ད་དེ་འདྲའི་འདྲ་ཅིག་ཡིན་བསམ་བསམ་རབ་ཅིག་དྲན་གྱི་རེད་པ། ད་དེ་འདྲའི་བྱས་ན་ཡང་འགྲིག་གི་མ་རེད། དེ་འདྲའི་རབ་ཅིག་བྱེད་དགོས་རབ་ཅིག་གལ་ཆེན་པོ། ད་གང་ལྟར་ཡང་དེ་འདྲའི་རབ་བྱས་བྱས་དེ་ད་འོ་ཡ། རང་དང་སྐལ་པ་མཉམ་པའི་གང་ཟག་ཐ་མལ་བ་གཞན་གྱིས་ཐོག་མེད་ནས་ཕ་མ་དྲིན་ཅན་ཤ་སྟག་ཡིན་པས་གུས་འདུད་དང་མཆོད་སྦྱིན་སོགས་ཀྱི་བསོད་ནམས་བྱས་པས་དེའི་འབྲས་བུ་ཆུད་མི་ཟ་བའི་བདེ་ལེགས་སྦྱིན་པར་བྱེད་ཀྱང་དལ་འབྱོར་བརྒྱད་ལ་བརྟེན་པའི་རང་གཞན་རྣམས་ཕན་ཚུན་ཆགས་སྡང་གི་ལས་བསགས་ནས་འཁོར་བ་དང་ངན་སོང་དུ་རེས་བདེ་བ་དང་རེས་སྡུག་བསྔལ་བ་འདྲེས་མའི་རྣམ་སྨིན་གྱི་རྒྱུར་འགྱུར་བ་ཙམ་ལས་དེ་ལྟའི་བསགས་སྦྱང་བྱས་པས་འཁོར་བ་དང་ངན་སོང་མཐའ་དག་ལས་ཐར་པའི་བསགས་སྦྱངས་སུ་མི་འགྱུར་བས་གང་ཟག་དེ་དག་ཕྱག་བྱར་འོས་པ་བླ་མའི་རབ་ཏུ་མི་བཞག་གོ། དེས་ན་མཆོག་ཏུ་གྱུར་ཅིང་དད་པ་ཆེན་པོའི་སྒོ་ནས་སྒོ་གསུམ་གྱི་དངོས་པོ་ཐམས་ཅད་ཀྱིས་བསགས་སྦྱངས་བྱས་པས་འཁོར་བ་དང་ངན་སོང་སྲིད་ཞི་ལས་སྐྱོབ་པར་ནུས་པའི་ཡུལ་དམ་པ་ནི་ཇོ་བོ་དཀོན་མཆོག་རྣམ་པ་གསུམ་ཡིན་ལ། ད་མདོར་ན་ཅིག་ཕྱག་བྱར་འོས་པ་ཟེར་ཡ་དེ་ད་གང་ལྟར་སོ་སོའི་གི་ལུས་ངག་ཡིད་གསུམ་གྱི་པའི་གར་བྱུང་བའི་ད་པའི་ལུས་ངག་ཡིད་གསུམ་དུ་མ་གནས་ལྔ་པའི་ས་ལ་ཕབ་ནས་ལུས་ངག་ཡིད་གསུམ་གྱི་པའི་བླ་མ་དེའི་པའི་ལུས་ཀྱི་པའི་གར་ཤོར་གྱི་རྨ་ཤུལ་ཨ་ནི་པའི་ཞབས་པའི་སྤྱི་བོར་བླངས་ནས་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་པའི་ཅིག་བླ་མ་དེ་ཅིག་པའི་སྐུ་གསུང་ཐུགས་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་གྱི་ཆེ་བ་ཅིག་སོ་སོ་ལས་པའི་སོ་སོའི་པའི་སྤྱི་བོ་ལ་པའི་གར་ཤོར་ད་པའི་སྤྱི་བོས་ཨ་ནི་པའི་བླ་མ་དེའི་ཞབས་ལ་བཏུད་དུ་རུང་བ་རུ་དེ་འདྲའི་ཅིག་གི་པའི་བླ་མ་གར་ཤོར་ད་དེ་འདྲའི་ཅིག་གི་འཚལ་དགོས་རེད་གསུངས། ད་དེང་སང་ང་ཚོས་པའི་ཕྱག་འཚལ་འཚལ་གཉིས་ཀྱི་ད་ཕྱག་འཚལ་དུས་ཀྱང་དམིགས་བསལ་གྱི་ཚོར་བ་ར་གས་ཡོད་ཀྱི་མ་རེད་མ་རེད་པ། ད་ཕྱག་འཚལ་ད་ཕྱག་ཅིག་འཚོལ་ཤོག་ཟེར་ལབ་རོ་ད། ད་དངོས་གནས་དྲང་གནས་བྱས་ན་ཕྱག་འཚལ་ཟེར་ཡ་དེ་བསམ་བློ་ཡག་པོ་ཞིག་བཏང་ན་ཕྱག་འཚལ་ཟེར་ཡ་དེ་ལས་སླ་པོ་ཅིག་མ་རེད་པ་དེ། ད་གང་ལྟར་གྱི་སོ་སོའི་པའི་ལུས་ངག་ཡིད་གསུམ་ཕྱག་འཚལ་ཟེར་དུས་ཙང་ན་ན་མོ་ཞེས་པའི་ཚིག་དེ་ཨ་ནི་པའི་ལུས་ཀྱི་ཕྱག་དང་ངག་གི་ཕྱག་དང་ཨ་ནི་པའི་ཡིད་ཀྱི་ཕྱག་པའི་ཚང་མ་ལ་ཡང་གུས་པ་ལ་ཡང་འཇུག་པ་རེད། ན་མོ་ཟེར་ཡ་དེ་གུས་པ་ལ་གུས་པས་བསྟོད་པར་འཇུག་པ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ལུས་ངག་ཡིད་གསུམ་ཚང་མ་ལ་སྦྱར་ཆོག་གི་རེད་གསུངས་རེད་པ། བྱས་ཙང་ད་དེ་ཕྱག་གི་དོན་དག་ལ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཕྱག་འཚལ་ཟེར་ཡ་དེ་ལས་སླ་པོ་རེད་མི་འདུག་ཨ། སུ་རུང་རུང་གཅིག་ལ་པའི་ལུས་ངག་ཡིད་གསུམ་གྱི་པའི་གར་ཤོར་བའི་ད་པའི་གུས་པས་བཏུད་གནས་ལྔ་ས་ལ་ཕབ་ནས་ཨ་ནི་པའི་སྤྱི་བོ་ལ་པའི་སོ་སོའི་སྤྱི་བོ་དེ་ཨ་ནི་གང་ཟག་དེ་ཨ་ནི་པའི་གར་ཤོར་ད་ཅིག་རྐང་པའི་འོག་ཏུ་བ་བཞག་བཞག་དགོས་བྱུང་ན་ལས་སླ་པོ་རེད་མི་འདུག་ཨ། བསམ་བློ་བཏང་ན། ད་བསམ་བློ་མ་བཏང་ན་ཕྱག་ཞིག་འཚོལ་ཤོག་ཟེར་ཆར་པ། ད་དེང་སང་ནི་ཕྱག་རེ་ཞིག་ར་ཞིག་ར་ཡོད་མ་ད། ད་ཕྱག་དང་འཚལ་འདོད་དེ་མ་བྱུང་དེ་ད་ཡིན་ན་ཡང་མ་འཚལ་ཀ་མེད་འདྲ་བྱུང་ཟེར་ཡ་སོགས་དེ་འདྲ་ཡོང་རེད་མཚམས་མཚམས། དེ་ད་དེ་ཚོ་ཅིག་ཁྱད་མཚར་རེད་ད། བྱས་ཙང་འཁོར་བ་དང་ངན་སོང་སྲིད་ཞི་ལས་སྐྱོབ་པར་ནུས་པའི་ཡུལ་དམ་པ་ནི་ཇོ་བོ་དཀོན་མཆོག་གསུམ་རྣམ་པ་གསུམ་དེ་སངས་རྒྱས་དཀོན་མཆོག་ནི་རང་རང་སྐལ་པ་དམན་པས་དངོས་ཀྱི་སྤྱོད་ཡུལ་དུ་མི་འགྱུར་ལ། འཕགས་ལམ་གྱི་ཆོས་དཀོན་མཆོག་རྣམས་ཀྱང་རང་རེས་དངོས་སུ་བསྙེན་པར་མི་ནུས་ཏེ། དེ་བསྙེན་པ་ལ་འཕགས་པའི་དགེ་འདུན་ལ་མ་བརྟེན་པར་བསྙེན་མི་ནུས་ཤིང་འཕགས་པའི་དགེ་འདུན་ད་ལྟ་བཞུགས་ཀྱང་རང་ཅག་གིས་འཕགས་པར་མཐོང་བ་མ་ཡིན་ཏེ། འཕགས་པ་དངོས་སུ་མཐོང་བའི་སྐལ་པ་མཉམ་པའི་ལས་མ་བསགས་པའི་ཕྱིར། འོ་ན་རང་ཅག་གི་མཐོང་རུང་གི་དགེ་འདུན་དཀོན་མཆོག་ནི་སོ་སོའི་སྐྱེ་བོའི་དགེ་འདུན་གྱི་དབང་དུ་བྱས་པའི་ཉན་ཐོས་དང་བྱང་སེམས་དང་གསང་སྔགས་ཀྱི་ཐེག་པར་ཞུགས་པའི་དགེ་འདུན་དཀོན་མཆོག་གི་ཁོངས་སུ་གཏོགས་པའི་དགེ་འདུན་ལས་དང་པོ་པ་རྣམས་གཙོ་བྱས་ལ། དེ་ཡང་ཐེག་པ་དེ་དག་གི་བསྟན་པའི་སྒོར་ཞུགས་ནས་ཐེག་པའི་ཁྱིམ་པའི་ཕྱོགས་སུ་རབ་ཏུ་བྱུང་བའི་ཕྱོགས་ཀྱི་བསླབ་པ་སྣ་གཅིག་གིས་བསྲུང་བ་ལ་ཡང་རང་རེའི་ཕྱག་སོགས་ཀྱི་ཚོགས་སོགས་ཀྱི་ཞིང་དུ་གྱུར་པའི་བླ་མ་ཡིན་ལ། ཐ་ན་བསླབ་པ་གཏན་ནས་མི་བསྲུང་བསྲུང་མི་ནུས་པའི་སངས་རྒྱས་ཀྱི་བསྟན་པ་ཕྱོགས་རིས་ཆ་ལའང་ཞུགས་པར་རྔོ་མི་འཚལ་བ་ལ་ལྟོས་ན་ཁྱིམ་པ་ཞག་ཆད་པའི་བསྙེན་གནས་བསྲུང་བ་ཙམ་ཡང་རང་རེའི་སྐྱབས་གནས་སུ་བཟུང་བར་འོས་པའི་ཕྱིར་གསུངས། ད་དེ་ནས་སྤྱིར་བཏང་གི་དེ་ནི་ང་ཚོ་ཅིག་སྲིད་ཞི་གཉིས་ལས་སྐྱོབ་པའི་འདྲེན་པ་དེ་ག་རེ་ཟེར་ན་ཇོ་བོ་དཀོན་མཆོག་གསུམ་རེད། ད་ཇོ་བོ་དཀོན་མཆོག་གསུམ་གྱི་ནང་ནས་དེ་ནི་སངས་རྒྱས་དཀོན་མཆོག་ལྟ་བུ་ཅིག་ཡིན་པ་ཡིན་ན་ནི་ཨ་ནི་ཅིག་དེ་ལ་ད་ཆོས་ཀྱི་སྐུ་དང་གཟུགས་ཀྱི་སྐུ་གཉིས་ཡོད་རེད། གཉིས་ཀ་བས་རང་རེ་སོ་སྐྱེ་ལས་དང་པོ་པས་དངོས་སུ་བསྟན་པར་ནུས་པ་མ་རེད། དེ་ནས་དམ་པའི་ཆོས་པའི་འཕགས་ལམ་གྱིས་བསྡུས་པའི་དམ་པའི་ཆོས་དེ་དག་ཐམས་ཅད་ནི། འཕགས་པའི་ས་ལ་གནས་པའི་དེ་དགེ་འདུན་དེ་དག་ཐམས་ཅད་ཀྱིས་མ་གཏོགས་པའི་རང་རེ་སོ་སོའི་སྐྱེ་བོ་ལས་དང་པོ་པས་བསྟན་པར་ནུས་པ་མ་རེད། ད་དེ་ནས་འཕགས་པའི་དགེ་འདུན་ད་ལྟ་འཛམ་བུའི་གླིང་ལ་འཚོ་ཞིང་བཞུགས་ཡོད་པ་ཡིན་ན་ཡང་རང་ཅག་སྐལ་པ་དམན་པའི་དབང་གིས་མཐོང་ནུས་པ་མ་རེད། དེ་ནས་ད་དགེ་འདུན་གྱི་ནང་ནས་དགེ་འདུན་གྱི་ཁོངས་སུ་གཏོགས་པའི་སོ་སོའི་སྐྱེ་བོའི་དགེ་འདུན། དེ་ནས་པའི་སོ་སྐྱེ་ལས་དང་པོ་བའི་དགེ་འདུན་འདི་དག་ཐམས་ཅད་ནི་ང་རང་ཚོས་བསྟེན་ནུས་པ་རེད། དེ་ནས་ཡིན་དུས་ཙང་ནས་མཉམ་མེད་དྭགས་པོ་རིན་པོ་ཆེ་དྭགས་པོའི་ཐ་རྒྱན་ནང་ལོགས་ལ་ཡང་ཨ་ནི་སོ་སོའི་སྐྱེ་བོའི་གི་དེ་ནས་པའི་དགེ་བའི་བཤེས་གཉེན་དེ་སྤྱིར་བཏང་དགེ་བའི་བཤེས་གཉེན་མང་པོ་ཡོད་རེད། སོ་སོའི་སྐྱེ་བོའི་དགེ་བའི་བཤེས་གཉེན་དེ་དགེ་བའི་བཤེས་གཉེན་ཀུན་གྱི་ནང་ནས་བཀའ་དྲིན་མཆོག་བཀའ་དྲིན་ཤིན་ཏུ་ཆེ་བ་ཡིན་གསུངས། ཡོན་ཏན་དང་སོ་སོའི་སྐྱེ་བོའི་དགེ་བའི་བཤེས་གཉེན་དང་སངས་རྒྱས་འཕགས་པའི་དགེ་བའི་བཤེས་གཉེན་གཉིས་གཏུག་ཡག་ཡོད་མ་རེད་དེ། ཡོད་མ་རེད་དེ། ཡིན་ན་ཡང་བཀའ་དྲིན་གྱི་ཆ་ནས་བྱས་པ་ཡིན་ན་སོ་སོའི་སྐྱེ་བོའི་དགེ་བའི་བཤེས་གཉེན་དེ་རང་རེ་དང་མཉམ་ཟ་མཉམ་འདུག་མཉམ་འགྲོགས་བྱས་ཆོག་པ། དེ་འདྲ་ཡིན་དུས་ཙང་ནས་ག་རེ་རེད། བཀའ་དྲིན་ཤིན་ཏུ་ཆེ་བ་ཡིན་གསུངས། ད་དེ་འདྲ་བའི་ཅིག་སོ་སོའི་སྐྱེ་བོའི་གི་དགེ་འདུན་དེ་ལ་ཡང་དེ་ནས་པའི་ད་ཐེག་པ་གསུམ་སོ་སོའི་གི་བསྟན་པའི་སྒོ་ལ་ཡང་ཞུགས་ནས། དེ་དག་གི་པའི་བསླབ་པ་སྣ་གཅིག་གམ་སྡོམ་པ་སྣ་གཅིག་མ་གཏོགས་སྲུང་གི་མེད་པ་ཡིན་ན་ཡང་དེ་པའི་བསོད་ནམས་ཀྱི་ཚོགས་སུ་གྱུར་པ། བསོད་ནམས་ཀྱི་ཞིང་དུ་གྱུར་པ་རེད། ད་ག་ནང་བཞིན་བསླབ་པ་གཏན་ནས་སྲུང་མི་ནུས་པའི་སངས་རྒྱས་ཀྱི་བསྟན་པ་ལ་ཕྱོགས་ཙམ་ཡང་མ་ཞུགས་པའི་གང་ཟག་ཅིག་ལ་ལྟོས་པ་ཡིན་ན། དེ་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་ཁྱིམ་པ་ཞག་གཅིག་ལ་པའི་ཞག་ཕྱེད་ལ་ཞག་ཕྱེད་ལ་ཡང་པའི་བསྙེན་གནས་སྲུང་བ་ཙམ་དེ་ཡང་རང་རེའི་པའི་སྐྱབས་གནས་ཀྱི་མཆོག་ཏུ་གྱུར་པ་རེད། རབ་ཏུ་བྱུང་བའི་རྟགས་ཙམ་འཛིན་པ་རྣམས་ལ་ལྟ་སྨོས་ཀྱང་ཅི་དགོས། འོ་ན་འདུལ་བ་ལས་དགེ་སློང་སོགས་རབ་ཏུ་བྱུང་བའི་དགེ་བསྙེན་སོགས་ཁྱིམ་པའི་བསླབ་པ་ལ་གནས་པ་རྣམས་སྐྱབས་སུ་བཟུང་སྟེ་བསྙེན་བཀུར་གྱི་ཡུལ་མ་ཡིན་པ་སེང་གེ་ལྟ་བུའི་ཝ་ལྟ་བུ་ལ་བརྙས་པར་མི་བྱའོ་ཞེས་གསུངས་པ་མ་ཡིན་ནམ་ཞེ་ན། ཡང་དེ་འདུལ་བའི་ནང་ལོགས་ལ་ཡང་ཨ་ནི་པའི་དགེ་སློང་ལ་སོགས་པ་རབ་ཏུ་བྱུང་བ་རྣམས་ཀྱིས་དེ་ནི་དགེ་བསྙེན་ལ་སོགས་པ་ཁྱིམ་པའི་བསླབ་པ་ལ་གནས་པ་དེ་ཚོ་ལ་བསྙེན་བཀུར་བྱས་ཆོག་མ་རེད། སེང་གེའི་ཝ་ལ་བས་མི་ཉན་པ་ལྟ་བུ་རེད། གསུངས་པ་མ་ཡིན་ནམ་ཞེ་ན། དེ་ལྟར་གསུངས་པ་ནི་དེ་བཞིན་གཤེགས་པའི་བསླབ་ཚིགས་ཀྱི་བཅས་དབང་གིས་བསྙེན་བཀུར་བཏུབ་ཚུལ་ལ་དེ་ལྟར་རྣམ་པར་བཞག་གི། སངས་རྒྱས་ཀྱི་བསྟན་པ་ལ་རྗེས་སུ་སློབ་པའི་ཆ་ནས་དེ་དག་སྐྱབས་གནས་སུ་མ་བཞག་པ་དམིགས་ཀྱིས་བསལ་བ་མ་ཡིན་ཏེ། སངས་རྒྱས་བྱམས་པ་ཉིད་ཀྱིས་ཀྱང་རང་རང་ལས་ཐེག་པ་དང་སྐལ་པ་དམན་པ་ཉན་ཐོས་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་ཆ་ནས་བསྙེན་བཀུར་གྱི་ཡུལ་དུ་བཞག་ནས་མཆོད་པའི་གནས་སུ་མཛད་དེ་ཇི་སྐད་དུ། ཉན་ཐོས་རྣམས་ལ་ཕྱག་འཚལ་ལོ་ཞེས་འབྱུང་བའི་ཕྱིར། བྱས་ཙང་ད་དེ་ཅིག་བཅས་པའི་གོ་རིམ་གྱི་དབང་གིས། བཅས་པའི་བསླབ་ཚིགས་མཐོ་དམན་གྱི་དབང་གིས། དེ་ནས་པའི་ག་རེ་ཞུ་བའི་དགེ་འདུན། རབ་ཏུ་བྱུང་བའི་དགེ་སློང་ཐམས་ཅད་ཀྱིས་དགེ་བསྙེན་ལ་ཡང་བསྙེན་བཀུར་སྟོབ་ཆོག་གི་མེད་གསུངས་པ་རེད་མ་གཏོགས། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་པའི་བསྟན་པའི་རྗེས་སུ་འཇུག་པའི་ཆ་ནས་དེ་དག་སྐྱབས་གནས་སུ་མ་བཞག་པ་མ་རེད་གསུངས། དེས་ན་དད་ཅིང་གུས་པས་སྐྱབས་གནས་སུ་བསྟེན་པར་འོས་པའི་དགེ་འདུན་དཀོན་མཆོག་ཏུ་གྱུར་པའི་བླ་མ་ནི་ཇི་སྐད་དུ། ཞིང་གི་དམ་པ་ཡོན་ཏན་ཞིང་། ཞེས་པ་ལྟ་བུའི་ཡོན་ཏན་གྱི་ཞིང་དུ་གྱུར་པའི་བླ་མ་ཡང་ཐེག་དམན་གྱི་བླ་མའི་ཡོན་ཏན་གྱི་ཞིང་དུ་གྱུར་པ་དང་། ཐེག་ཆེན་གྱི་བླ་མའི་ཡོན་ཏན་གྱི་ཞིང་དུ་གྱུར་པ་གཉིས་ལས། ཐེག་དམན་གྱི་བླ་མའི་ཡོན་ཏན་ནི། རང་ཉིད་འཁོར་བ་ལས་ཐར་བའི་ཕྱིར་བསླབ་པ་གསུམ་གྱི་ཡོན་ཏན་དང་ལྡན་པ་ཡིན་ཞིང་། ཐེག་ཆེན་གྱི་བླ་མ་ནི་རང་ཉིད་གཅིག་པུར་མ་ཟད་མཁའ་མཉམ་གྱི་སེམས་ཅན་ཐམས་ཅད་སྲིད་ཞི་གཉིས་ལས་སྒྲོལ་བའི་ཆེད་དུ་བསླབ་པ་གསུམ་གྱི་ཡོན་ཏན་དང་ལྡན་པ་ཞིག་དགོས་ལ། དེ་ཡང་སོ་སོའི་སྐྱེ་བོའི་དགེ་འདུན་དཀོན་མཆོག་ཏུ་གྱུར་པའི་བླ་མའི་དབང་དུ་བགྱིས་ན། རབ་སྦྱོར་ལམ་པ་ཐ་མའམ་ཚོགས་ལམ་མམ། ཚོགས་ལམ་ལའང་ཆེ་འབྲིང་ཆུང་གསུམ་ལས། ཐེག་པ་ཆེ་ཆུང་གང་གིའང་ཚོགས་ལམ་ཆུང་ངུ་བར་འཇོག་བྱེད་ལའང་རང་རང་གི་ཐེག་པ་ནས་འབྱུང་བའི་ཚུལ་ཁྲིམས་ཀྱི་བསླབ་སྡོམ་རྩ་བ་ནས་སྐྱོན་མ་བྱུང་ཞིང་ཡན་ལག་ཉམས་པ་ཅུང་ཟད་ཙམ་ཡང་ཕྱིར་བཅོས་ཚུལ་བཞིན་དུ་བྱེད་པ་ཏིང་ངེ་འཛིན་གྱི་བསླབ་པས་ཉོན་མོངས་མངོན་གྱུར་བ། མགོ་གནོན་པར་ནུས་ཤེས་རབ་ཀྱི་བསླབ་པས་རང་བཞིན་གྱིས་ཐར་པར་བགྲོད་པའི་ཤེས་པ་ལ་མ་རྨོངས་པའི་ཡོན་ཏན་དང་ལྡན་པ་ཞིག་དགོས་ལ། དེ་ལྟའི་ཡོན་ཏན་དང་ལྡན་པ་དེ་རང་ཉིད་རང་གི་སྐྱབས་སུ་གྱུར་པ་ཡིན་གྱི། རང་ཉིད་རང་གི་སྐྱབས་སུ་མི་འགྱུར་བས་ནི་གཞན་སྐྱོབ་པར་བྱེད་པར་རློམ་ཡང་སྐྱོབ་པར་ནུས་པ་མ་ཡིན་ཏེ། རང་གིས་རང་སྐྱོབ་པར་མི་ནུས་པས་གཞན་སྐྱོབ་པར་བྱ་བ་ག་ལས་ཀྱང་ནུས་པའི་ཕྱིར། ཇི་སྐད་དུ། བདག་ཉིད་བདག་གི་མགོན་ཡིན་ཏེ། ཞེས་འབྱུང་བ་ལྟར་རོ། དེས་ན་དེ་ལྟའི་བསླབ་གསུམ་གྱི་ཡོན་ཏན་ཀྱང་མི་ལྡན་ཀྱང་དགེ་འདུན་དུ་ཁས་འཆེས་ནས་གཞན་གྱི་སྐྱབས་བྱེད་པ་ལ་ཐ་ནའང་རང་རང་གི་ཐེག་པར་འབྱུང་བའི་ལས་དང་པོ་པས་བསྲུང་བར་བཅས་པའི་ཚུལ་ཁྲིམས་ཀྱི་བསླབ་པ་ལས་ཉམས་པར་གྱུར་ཀྱང་འགྱོད་ཅིང་ཡིད་ལ་གཅགས་པས་བཤགས་པ་དང་། ཚུལ་ཁྲིམས་ཀྱི་བསླབ་པ་ལ་ཅི་ནུས་ཀྱིས་གུས་པས་བསྲུང་བ་དང་། བསྲུང་ནུས་པའི་ཆེད་དུ་ཚོགས་གསོག་ཅིང་སྨོན་ལམ་གདབ་པ་དང་། ཏིང་ངེ་འཛིན་གྱི་བསླབ་པ་ལ་ཡང་ཆགས་སོགས་ཀྱི་ཉོན་མོངས་པ་ཇི་ལྟར་ཆེ་ཞིང་དེའི་དབང་དུ་མི་བཏང་བར་དྲན་ཤེས་བཞིན་གྱི་གཉེན་པོ་བསྟེན་པ་དང་། གཉེན་པོ་བསྟེན་པར་མི་ནུས་པ་ལ་བསྟེན་པའི་ཕྱིར་འདོད་ཡོན་དང་འདུ་འཛི་སྤོང་ཞིང་དབེན་པ་ལ་དགའ་ཞིང་སྨོན་ཏེ་གནས་པ་དང་། ཤེས་རབ་ཀྱི་བསླབ་པ་ལ་མཁས་པར་བྱ་བའི་དངོས་པོ་རྣམས་ལ་རྒྱས་པར་སློབ་མ་ནུས་ཀྱང་རང་ཉིད་འདི་དང་ཕྱི་མ་རྗེས་སུ་བསྲུང་བའི་ཆེད་དུ་བླང་དོར་གྱི་གནས་ལ་ཡོངས་སུ་རྟོག་པའི་ཤེས་རབ་ཀྱི་རྟོག་དཔྱོད་ལ་བརྩོན་པ་མི་འདོར་བ་ཞིག་དགོས་སོ། མ་མཐའ་འདི་ཙམ་གྱི་བསླབ་གསུམ་གྱི་ཡོན་ཏན་དང་མི་ལྡན་པར་ཚེ་འདིའི་འཚོ་བའི་ཆེད་ཁོ་ནར་འཇིག་རྟེན་དང་བསྟན་བཅོས་ཀྱི་ཐ་སྙད་རྒྱ་ཆེར་སློབ་པར་བྱེད་རྟགས་ཙམ་ཆགས་ནས། དགེ་འདུན་དང་བླ་མར་ཚུལ་འཆོས་པ་ལའང་དེ་ལས་གཞན་དགེ་དཀོན་མཆོག་དང་འབྲེལ་པ་མེད་པའི་གང་ཟག་ལ་ལྟོས་ན་དད་ཅིང་གུས་པར་བསྙེན་པར་འོས་པའི་ཡོན་ཏན་གྱི་གཞི་ཡིན་ཏེ། དེ་ལྟའི་གང་ཟག་རྣམས་ཀྱང་ཚེ་འདིར་དཀོན་མཆོག་ལ་བརྟེན་ནས་འཚོ་ཞིང་ཚེ་འདིའི་ཕོངས་པ་ལས་སྒྲོལ་བར་འགྱུར་ལ། ཚེ་རབས་ཕྱི་མ་ཕན་ལ་ཚུལ་འདིས་དཀོན་མཆོག་དང་འབྲེལ་བའི་རྐྱེན་མཚམས་སྦྱར་ན་དཀོན་མཆོག་གིས་སྐྱོབ་པ་ནི་དཀོན་མཆོག་གི་ཕྲིན་ལས་ལ་ཡོད་པའི་ཕྱིར། བཅོམ་ལྡན་འདས་ཀྱིས། ད་ནི་ཉན་ཐོས་རྣམས་ནི་དམན་གྱུར་ཀྱང་། མུ་སྟེགས་ངན་པ་རྣམས་ཀྱི་དོ་ཟླ་མིན། མེ་ཏོག་ཙམ་པ་ཀ་ནི་རྒྱས་གྱུར་ཀྱང་། མེ་ཏོག་ཕལ་པ་རྣམས་ཀྱི་དོ་ཟླ་མིན། ཞེས་འབྱུང་བ་ལྟར་རོ། ད་མདོར་ན་བས་གར་ཞུ་བའི་བས་ཅིག་བསླབ་པ་གསུམ་གྱི་ཡོན་ཏན་བས་རྒྱུད་ལ་ལྡན་བསྡད་པ་ཅིག་དེ་ལྟར་མ་བྱུང་ན་ད་ཐ་ན་ཡོད་པས་ཅིག་གར་ཞུ་བའི། ད་གང་ལྟར་བས་ཡོན་ཏན་སྣ་འགའ་ཙམ་མེད་པ་ཕལ་ཆེར་སྲིད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ནི་བས་གཞན་དག་གས་མ་བྱུང་ན་ཡང་བས་རྟགས་ཙམ་འཛིན་པ་བས་དགེ་འདུན་པས་དགེ་འདུན་དང་བླ་མར་ཁས་འཆེ་བ་ཙམ་ཡིན་པ་ཡིན་ན་ཡང་ཁོ་དཀོན་མཆོག་དང་འབྲེལ་པ་མེད་པའི་གང་ཟག་གཞན་ལ་ལྟོས་པ་ཡིན་ན་ཡང་ཁོ་རང་བས་ཅིག་ག་ཚོད་རེད་མཆོག་ཏུ་གྱུར་པ་རེད་པ་ཆགས་བསྡད་ཡོད་རེད། དེ་ནས་དེ་འདྲའི་གི་ཆ་ནས་ད་མདོར་ན་ཡོན་ཏན་གྱི་ཆ་ནས་བས་བལྟ་དགོས་ཡ་དེ་གལ་ཆེན་པོ་རེད་གསུང་ང་དེ་རྒྱུ་མཚན་རེད་པ་དེ་འདྲ་ཡིན་པ་འདྲ། བས་ཡོན་ཏན་གྱི་ཆ་ནས་བས་བཙལ་ཅི་ཐུབ་གང་ཐུབ་བྱས་ནས་ཡོང་དགོས་རེད་པ་མི་གཅིག་ལ། ང་ཚོ་ད་ལྟ་ཅིག་སྐྱིད་པོ་རྒྱག་པ་རེད་བསམ་མ་རེད་པ་ད་ཅིག་ག་རེ་ཟེར་ད། ད་ག་འདྲ་ཅིག་ཡིན་ན་བས་བློ་ཁ་རེད་པ་ཁེངས་རོགས་བྱེད་དགོས་མ་རེད་ད། མདོར་ན། དད་པ་རེ་ཅིག་མེད་པའི་རྐྱེན་ཡིན་ན་མོས་གུས་མེད་པའི་རྐྱེན་ཡིན་ན་འདྲ་དག་སྣང་མེད་པའི་རྐྱེན་ཡིན་ན་བླ་མ་ག་འདྲ་མོ་ད་བས་ག་ལ་གང་འཚམ་བས་ཅིག་བས་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དང་ཨ་ན་དེའི་སྲས་བས་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་ལྟ་བུ་དེ་འདྲ་དེ་ཡོད་མ་རེད། དེ་ཡིན་མིན་ག་ལ་གང་འཚམ་རེ་ཡོད་བསྡད་པ་དེ་ཚོ་ལས་དད་པ་ཅིག་སྐྱེ་རོགས་བྱེད་དགོས་མ་རེད། ད་དེ་ལ་ཅིག་ངས་ལ་སྒྲོ་འདོགས་རེ་བྱས་ཨེ་ཐུབ་བལྟས། དེ་འདྲ་བྱེད་དུས་ཙང་ནས་ཐ་མ་རེ་དུས་ཙང་ནས། གཞན་དག་ཕར་བཞག་ནས་སོ་སོ་ལས་གྲོགས་པོ་ཇི་ལྟར་ཐོབ་ས་མ་རེད་ད། གྲོགས་པོ། གྲོགས་པོ་ཐོབ་པར་བྱས་ནས་ངས་ན་ཅིག་མི་གཞན་དག་ཡོན་ཏན་རེ་བ་ཅིག་མི་གཞན་དག་གི་བའི་གར་སོ་བའི་ཅིག་གི་བཟང་པོ་ཡིན་པའི་ཅིག་བཟང་པོ་རུ་ཏོག་ཙམ་ཤེས་དགོས་རེད་མ་གཏོགས་མི་གཞན་དག་ཚང་མ་ནག་པོར་བཏང་རང་གཅིག་པུར་དཀར་པོ་ལུས་སོང་ན། དེ་ནི་ཕོ་རོག་དཀར་པོ་ཆགས་འགྲོ་གི་རེད། དེ་ཕོ་རོག་དཀར་པོ་ཀོ་ཨ་ཀོ་ཨ་བསྡད་བསྡད་ཡ་རེད་མ་གཏོགས་དེ་ནི་གྲོགས་པོ་རྙེད་གི་མ་རེད། བྱས་ཙང་གྲོགས་པོ་ཅིག་དགོས་པ་ཡིན་ན་ཡང་གཞན་དག་གི་ཡོན་ཏན་ལ་བས་ཅིག་གར་ཤོར་བས་པས་གར་ཤོར་བས་བརྩི་མཐོང་ཆེན་པོ་རུ་བྱས་བྱས་ཡོན་ཏན་ཅིག་རྙེད་ཐུབ་བལྟས་ནས་ཅིག་བཟང་པོ་ལ་བཟང་པོ་བཤད་པ་རུ་དེ་འདྲ་བྱས་པ་ཡིན་ན་མ་གཏོགས་གཞན་གྲོགས་པོ་ཅིག་རྙེད་ཐུབ་མ་རེད་པ། ལྷག་པར་དུ་དེང་སང་གི་དུས་སུ་དུས་སྙིགས་མ་ལྔ་བདོ་བའི་དུས་ཚོད་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་ཆོས་དགེ་བ་ལ་སྤྱོད་པ་ནི་ཉིན་མོའི་སྐར་མ་ལྟ་བུ་སོང་། དེ་འདྲའི་དེ་ལ་དཀོན་པའི་འདུ་ཤེས་སྐྱེས་ནས། གང་ཟག་གཅིག་ལ་དེ་ནི་བས་ཅིག་ཡོན་ཏན་བཟང་པོ་སྣ་འགའ་ཅིག་ཡོད་པ་ཡིན་ན་ཡང་དེ་ལ་བས་སངས་རྒྱས་དངོས་མཐོང་བ་ལྟ་བུའི་དེ་ནི་བས་རྙེད་དཀའ་བའི་འདུ་ཤེས་སྐྱེས་ནས། ད་དེ་ལ་བས་རྩ་ཆེན་པོ་བརྩིས། ཨ་ནི་གལ་ཆེན་པོ་བརྩི་དགོས་ཡ་རེད་པ། དེ་འདྲ་ཅིག་གི་དུས་ཚོད་ལ་ཡར་སླེབས་བསྡད་ཡོད་རེད་པ། དཔེར་ན་ཆ་བཞག་པ་ཡིན་ན། ད་ཁྱོད་རང་བས་ས་ཆ་རུ་གཅིག་ལ་འགྲོ་དགོས་ཡོད་པ་བྱས་རེད་པ། ས་ཆ། ཡ་ད་བས་དམིགས་ཡུལ་རུ་ས་ཆ་རུ་གཅིག་ལ་བས་གལ་ཆེན་པོ་ཞེ་པོ་ཅིག་ལ། ད་དཔེར་ན་འདུག་སེ་ལབ་ན་འགྲིག་གི་རེད་པ། བས་ཅིག་བང་མཛོད་རུ་ཅིག་སྔོན་མ་སྔོན་མ་བས་དཔེར་ན་རྒྱལ་པོ་སྲོང་བཙན་སྒམ་པོས་བང་མཛོད་རུ་ཅིག་ས་འོག་ཏུ་བ་ཅིག་ལ་བང་མཛོད་ཆེན་པོ་ཞེ་པོ་ཅིག་བཟོས་ཡོད་ག་ཅིག་ཡོད་རེད་ཟེར་གོ་མ་ད་ཡང་། བང་མཛོད་རུ་ཅིག་གསར་པ་འདུག་པ་ཅིག་བང་མཛོད་ཆེན་པོ་ཞིག་ཅིག་ད་དེའི་ནང་ལ་གསེར་དང་དངུལ་དང་ད་ག་རེ་རིན་པོ་ཆེ་ལ་སོགས་པ་མང་པོ་ཞིག་ཡོད་པ་བྱས། ཨ་ནི་ལོ་རྒྱུས་ཀྱི་ག་རེ་ཡིག་ཆ་ཡང་མང་པོ་ཞིག་ཡོད་པ་བྱས། ད་དེ་འདྲ་ཅིག་ཡོད་པ་ཡིན་ན་ད་མི་མང་པོ་ཅིག་གིས་དེ་ལ་ཡང་དོ་སྣང་བྱེད་བྱས། ད་དེ་ཅིག་འགྲོ་དགོས་འདུག་བསམ་པ་རེ་དྲན་གྱི་རེད་བ། ཡིན་ན་དེ་འགྲོ་དགོས་འདུག་བསམ་དྲན་པ་རེད་མ་གཏོགས་དེ་འགྲོ་ལུགས་འགྲོ་སྟངས་ག་འདྲ་འགྲོ་དགོས། ལམ་ཁ་ག་འདྲ་འགྲོ་དགོས་ཡོད། སྒོ་ག་པར་ཡོད། དེ་དཔེར་ན་ས་འོག་དེ་ནས་འགྲོ་དགོས་ན་སྒོ་ག་ནས་འགྲོ་དགོས་ཡོད་ཧ་གོ་གི་མ་རེད། ད་ཧ་མ་གོ་དུས་ད་དེ་ཧ་གོ་མཁན་གྱི་མི་དེ་འཛམ་བུ་གླིང་ག་པར་ཡོད་ན་ཡང་ཤར་ལྷོ་ནུབ་བྱང་ག་པར་ཡོད་ན་ཡང་ད་འཚོལ་ནས་དཔེར་འགྲོ་སོང་ཁ་མེད་སྣ་མེད་བཏང་ནས་ད་འཚོལ་ནས་འགྲོ་གི་རེད་པ། ད་དེ་ཅིག་འཚོལ་ཅིག་འགྲོ་དུས་ཐ་མ་རེ་དུས་ཙང་ནས་དེ་ཤེས་མཁན་དེ་མི་དེ་དཔེ་མི་གཤིས་ཀ་ངན་པ། ཁ་ནས་དཔེ་ཅིག་ཚིག་གྱོང་མ་གཏོགས་དཔེ་སྐད་ཆ་ཡག་པོ་བཤད་མི་ཤེས་མཁན། ད་གང་ལྟར་དཔེ་ཅིག་སྐད་དང་སྨད་དང་ད་གང་སོགས་རེད། ད་དེ་འདྲས་རེད་ཅིག་ཟེར་བསྡད་མཁན་དེ་འདྲས་ཅིག་མི་ཅིག་ཐུག་རེད། ད་དེ་མི་ཞིག་ཐུག་དུས་ཙང་ནས་ད་ཁོས་མ་གཏོགས་ཅིག་འཇིག་རྟེན་སུ་གཅིག་གིས་ད་དེ་ལམ་ཁ་དེ་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་དུས་ད་ཁོ་ལ་དེ་ནི་དཔེ་ལས་མ་འགྲུབ་རང་འགྲུབ་རེད་བ། ད་ཐུགས་རྗེ་གཟིགས། ད་ཁོ་རྡུང་ན་ཡང་རྡུང་། ཚིག་ངན་སྨྲས་ན་ཡང་སྨྲས། ད་གང་ལྟར་ཡང་ཁོ་རང་ལ་སྐྱབས་གནས་བཅའ་ཡ་རེད་མ་གཏོགས་གཞན་གང་མེད་རེད་བ། ག་རེ་ཟེར་ན་ཁོ་ལ་ཡོན་ཏན་གཅིག་མ་གཏོགས་ཡོད་མ་རེད། ད་དོན་དག་འདུག་ཏོ་མི་དེ་ལ་ཡོན་ཏན་གཅིག་དེ་ག་རེ་རེད་ཟེར་ན་ཁོའི་ལམ་ཁ་དེ་ཤེས་ཀྱི་ཡོད་རེད། སྒོ་ག་པར་ཡོད་ཧ་གོ་གི་ཡོད་རེད། ད་དེ་རིང་ཡིན་དུས་ཙང་ད་ཐ་མ་རེད་དུས་ཙང་ནས་ཨ་ནི་ད་ཁོ་དཔེ་ཅིག་ཁོས་ཅིག་ག་རེ་ཟེར་ད་ལམ་ཁ་དང་ཨ་ནི་སྒོ་དེ་ག་པར་ཡོད་མེད་ཅིག་ཤེས་བྱས། ཨ་ནི་ཁོ་ད་དེ་ག་རེ་ཡིན་ན་དེ་བང་མཛོད་དེ་ནང་བདེ་བླག་ཏུ་འགྲོ་ཐུབ་པ་རེད། དེ་ནི་ཤེས་ཀྱི་ཡོད་རེད་བ། འོ་ད་དེའི་བཟོ་འདྲ་བྱས་བྱས། ད་དེང་སང་སྙིགས་མ་ལྔ་བདོ་བའི་དུས་ཚོད་ལ་ཡ། དཔེ་དངོས་གནས་དྲང་གནས། གང་ཟག་གཅིག་ལ་ཡོན་ཏན་སྣ་གཅིག་མ་གཏོགས་མེད་པ་ཡིན་ན། ད་དེ་དཔེ་སྐྱབས་སུ་མཆི། ངོ་མཚར་ཆེ། དེ་ནས་དཔེ་ག་རེ་ཟེར་ད། བཀའ་དྲིན་ཆེ་སྙམ་པ་རེད་པ་ཅིག་དེ་འདྲའི་ཅིག་གི་དཔེ་བློ་སྐྱེ་དགོས་ཡ་ཅིག་དུས་ཚོད་ལ་ཕལ་ཆེར་སླེབས་ཡོད་རེད་བསམ། དེ་འདྲ་རེད་པ་ཅིག་དྲན་གྱི་འདུག་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ང་རང་འདྲ་བོ་ཅིག་ལ་ཡ་ཅིག་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། དཔེར་ང་ཆུང་ཆུང་སྐབས་ལ་ཡ་ལོ་གསུམ་བཞི་ལྔའི་སྐབས་ལ་ཡ་ད་ཁོ་ཕྲུ་གུ་བྱིས་པ་བསམ་མེད་འདྲ་བོ་ཅིག་རེད། དེའི་སྐབས་ལ་ཡ་ཅིག་སྐད་ཆ་རེ་བཤད་པ་ཡིན་ན་མི་ཚོས་ཅིག་ཕྲུ་གུའི་སྐད་ཆ་རེད་ཟེར་གྱི་རེད་མ་གཏོགས་མི་རྒན་པའི་སྐད་ཆ་རེད་ཅེས་མཐོང་བཞག་གི་མ་རེད་པ། ཡིན་ན་ཡང་སྐབས་དེ་དུས་ཙང་ནས་ངས་སྔོན་མ་ནས་མང་པོ་བཤད་ཚར་རེད། སྐབས་དེ་དུས་ཙང་ང་ཚོའི་ཕ་ཡུལ་ལ་ཅིག་སྟོན་ཁ་སེམས་ཅན་བཤས་བཏང་པའི་སྐབས་ལ་ཡ། ད་སེམས་ཅན་དེ་ཚོ་ང་ཚོའི་ཕ་ཡུལ་ལ་སེམས་ཅན་བསད་དུས་ཙང་ནས་སེམས་ཅན་གྱི་ཁ་ཕྱེ་བ་རེད་པ། ད་ང་ཚོའི་སྤུ་བོ་ཟེར་བ་དང་། སེམས་ཅན་གྱི་ཁ་དེ་ཕར་བསྡམས་ནས་དབུགས་བཀག་ནས་བསད་བཞག་དཀའ་ལས་ཞེ་པོ་རེད། ད་དེ་ཞེ་དྲག་ཚ་བོ། ད་དེའི་སྐབས་ལ་ཡང་ང་དེ་དུས་ཙང་ནས་ཨ་ནི་དཔེ་ངུ་ནས་དཔེ་འཕག་འཚག་བརྒྱབ་ནས་ཨ་ནི་དཔེ་བསྡད་རོགས་བྱེད་དགོས་མ་རེད། དེ་དུས་ཙང་ནས་ཅིག་སྙིང་རྗེའི་ཚོར་བ་ཟེར་མ་རེད་པས། ད་དེ་གང་ཟེར་བ་ད་སྙིང་རྗེ་ཟེར་མ་རེད་པས། ཅིག་བརྩེ་བའི་ཚོར་བ་འདྲ་ཟེར་མ་རེད་པས། དེ་འདྲའི་རིགས་ཅིག་ཡོང་བསྡད་ཡོད། ད་དེ་དུས་ཙང་ནས་ད་ཕྲུ་གུ་ལོ་གསུམ་བཞི་བཞི་ལྔ་རེད་པ་ཅིག་རེད། དེའི་གི་ཚོར་བ་རེད་པ་ཅིག་རེད། དེ་ཡིན་དུས་ཙང་ད་དེ་ཁོ་སྤྱིར་བཏང་བྱས་ན་མཐོང་བཞག་རིགས་རུ་ཅིག་གང་ཡོད་མ་རེད་པ། ཕྲུ་གུ་ཅིག་བསམ་བློ་རེད། ད་ཡིན་ནའི་ད་ལོ་ཆེ་རུ་ཆེ་རུ་ཅིག་སླེབས། ཨ་ནི་ཅིག་གི་གསུང་རབ་མང་པོ་ཅིག་ལ་ལྟ་གི་གོ་སྐབས་ཡིན་ན་ཡང་ཐོབ། ཨ་ནི་དགེ་བའི་བཤེས་གཉེན་མང་པོ་དང་མཇལ། ཨ་ནི་ད་ནང་བཞིན་ཅིག་ཆོས་མཐུན་གྱི་གྲོགས་པོ་ཡང་མང་པོ་དང་ཐུག་དེ་འདྲ་བྱས་ཡོང་དུས་ཙང་ཨ་ནི་ག་ལེ་ག་ལེ་ཅིག་གི་ཆོས་ཀྱི་ཐོག་ནས་དཔེ་ག་རེ་ཟེར་དེ། ད་ག་རེ་ཟེར་ཐ་སྙད་ཀྱི་ཐོག་ནས་ཅིག་གི་ད་ཁོ་ཅིག་གོ་བ་རབ་དེ་སྔར་ལས་བཟང་དུ་རུ་ཕྱིན་པ་རེད། དེའི་ཁ་ཐུག་ལ་འདུག་སེ་ཕར་བསམ་བློ་བཏང་དུས་ཙང་། ང་ད་ལྟ་བར་དུ་ཅིག་ཆོས་སློབ་སྦྱོང་བྱེད་ཁ་བྱེད་ཡིན་ཟེར་ཉམས་ལེན་ད་ཉམས་ལེན་དེ་ཅི། ཉམས་ལེན་བྱེད་ལ་མ་བྱེད་ལ་དེ་འདྲའི་རེད་དུས་ཙང་ད་དེ་འདྲའི་གང་ལྟར་ཡང་པས་དེ་དག་ཐམས་ཅད་ཕྱོགས་གཅིག་ཏུ་སྤུངས་ནས་ག་རེ་ཟེར་ད་སྙིང་རྗེའི་གི་ནུས་པ་ཕྱོགས་གཅིག་ཏུ་སྤུངས། སྐབས་དེ་དུས་ཀྱི་སྙིང་རྗེ་དེ་ཕྱོགས་གཅིག་ལ་བཞག་ན་སྐྱོ་ནས་དོ་ཡག་ཁོ་རང་མི་འདུག་ཆུང་ཆུང་སྐབས་ཀྱི་སྙིང་རྗེའི་ནུས་པ་དེ་ཚོར་བ་དེ་བཅོས་མ་མ་ཡིན་པ་ཚོར་བ་ཤུགས་ཆེ་ཡོད། ད་ལྟ་དེ་བས་བཅོས་མ་འདྲ་བ་ཅིག་དེ་འདྲ་ཡིན་དུས་ཙང་ནས་བཅོས་མ་མ་ཡིན་པའི་ཡོན་ཏན་སྣ་གཅིག་དང་། བཅོས་མ་བཟོ་བཅོས་བརྒྱབ་ནས་བཟོས་བཞག་པའི་ཡོན་ཏན་འབུམ་ཕྲག་མང་པོ་ཕྱོགས་གཅིག་ཏུ་སྤུངས་པ་དང་། བཅོས་མ་མ་ཡིན་པའི་ཡོན་ཏན་ཕྲ་མོ་སྣ་གཅིག་ཡོད་པ་དེ་ནི་ཕལ་ཆེར་ཁྱད་པར་ཆེན་པོ་ཞིག་འདུག་བསམ་པ་རེད། དེ་འདྲ་རེད་པའི་དྲན་ནས། དེ་འདྲ་ཡིན་དུས་ཙང་ང་རང་ཚོ་ཚང་མ་ལ་དེ་ནང་བཞིན་ཡོད་པ་དང་སེམས་ཅན་ཐམས་ཅད་ལ། ད་བདེ་བར་གཤེགས་པའི་སྙིང་པོ་ནི་ཡོད་པ་ཅིག་ད་དེ་བཤད་མི་དགོས་བྱས། ད་དེ་མ་ཡིན་པ་ཅིག་ལྷན་སྐྱེས་ཀྱི་ཡོན་ཏན་བཟང་པོ་ཅིག་སྣ་འགའ་ཡོད་པ། ད་དེ་ནི་དེ་དག་ཐམས་ཅད་ང་ཚོ་བཅོས་མ་བཟོ་བཅོས་བརྒྱབ་ནས་དེ་ནི་པའི་བཟོས་བཞག་པའི་གི་ཅིག་ཡོན་ཏན་འབུམ་ཕྲག་མང་པོ་ལས་ལྷག་པ་ཡོད་བསྡད་པ་དེ་རེད་ཤག་དེ་ནས་དེ་ལ་ཡང་པའི་ཅིག་ག་རེ་ཞུ་གི། ཨ་རིའི་ཌོ་ལར་དུང་ཕྱུར་མང་པོ་ལས་ད་དེ་རྩ་ཆེ། དེ་ཡིན་དུས་ཙང་ནས་དེ་ལས་པའི་རྩ་ཆེན་པོ་བརྩི། སོ་སོས་ཡིན་ནའི་རྩ་ཆེན་པོ་བརྩི། གང་ཟག་གཞན་དག་ལ་དེ་འདྲ་བའི་ཡོན་ཏན་སྣ་གཅིག་མ་གཏོགས་མེད་པ་ཡིན་ན་དེ་ལ་ཡང་རྩ་ཆེན་པོ་བརྩི། དེ་འདྲའི་རེ་བ་ཞིག་བྱུང་བ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཅིག་ད་ཕྱོགས་ག་པར་ཕྱིན་པ་ཡིན་ནའི་དངོས་གནས་ཅིག་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་འདྲ་བ་ཅིག་ཡོང་གི་རེད་བ། གཞན་མ་གཏོགས་བསོད་ཟད་རྣམས་སྐྱབས་གནས་ཀྱིས་ཕོངས་ལུགས་ལ་གསུངས་པ་ནང་བཞིན་བསོད་ནམས་ཟད་ཀྱོག་ཁོ་ལ་ནི། སྐྱབས་གནས་པའི་ག་པར་ཕྱིན་ནའི་སྐྱབས་གནས་ཡོད་མ་རེད་ད། ཕལ་ཆེར་བདེ་བ་ཅན་ཞིང་ཁམས་ལ་སྐྱེས་བཞག་ན་སྐྱབས་གནས་རག་ས་མ་རེད་བསམ་དྲན་གྱི་འདུག་དེ་ནས་ཡིན་དུས་ཙང་ནས་ད་གང་ལྟར་གཙོ་བོ་གཙོ་བོ་དེ་ཅིག་སོ་སོ་ལ་ཐུག་ཡོད་རེད་བ། དེ་ནས་ཡིན་དུས་དེའི་རྒྱུ་མཚན་བརྟེན་ད་དེ་ཚོ་གལ་ཆེན་པོ་རེད་ཤི་མེད་འགྲོ་སོང་ཅིག་དྲན། དེས་ན་ཡུན་གནས་ཤིང་དམ་པར་གྱུར་པ་ལ་དཔེར་ན་ཞིང་ས་གཤིན་པོ་ལ་ས་བོན་དང་འབྲས་བུ་འཕེལ་ཞིང་རྒྱས་པ་ལྟར་ཡོན་ཏན་ཅན་གྱི་གང་ཟག་དག་པའི་ཞིང་ལ་ཞིང་ཕྱག་སོགས་ཀྱི་དགེ་བའི་རྩ་བ་བསགས་པས་བདེ་སྐྱིད་ཀྱི་འབྲས་བུ་དཔག་ཏུ་མེད་པ་སྐྱེ་ཞིང་འཕེལ་བར་འགྱུར་བའི་ཡོན་ཏན་གྱི་ཞིང་དུ་བཞག་གོ། དེར་མ་ཟད་གང་ཟག་པ་ལ་སྡིག་པ་སྤྱོད་ཅིང་ལས་ངན་གྱི་སྣང་བ་རྣམས་ལ་ཡང་ཐོག་མེད་ནས་ཕ་མ་དྲིན་ཅན་ཤ་སྟག་ཡིན་པའི་རྩིས་ཞུགས་ཀྱི་མཛའ་གཅུགས་ཀྱི་སྒོ་ནས། དེ་དག་གི་སྐྱོན་དང་ཉེས་པ་ཡལ་བར་མི་དོར་བར་སྐྱོན་དང་ཉེས་པ་སྦྱངས་ཏེ་བླ་ན་མེད་པའི་བྱང་ཆུབ་ཀྱི་ཡོན་ཏན་ནི་བདེ་སྐྱིད་ལ་འགོད་པའི་ཆེད་དུ་སེམས་ཅན་དེ་དག་ལ་སྦྱིན་སོགས་ཀྱི་དགེ་རྩ་ལ་ལྷུར་བྱེད་པ་ནི་ཐེག་པ་ཆེན་པོའི་སྒྲུབ་པ་ཡིན་པས་ནན་ཏན་དུ་བྱ་དགོས་སོ། ད་ཐེག་པ་ཆེན་པོའི་སྒྲུབ་པ་ཟེར་ཡ་དེ། ད་སྒྲུབ་པ་ཟེར་ཡ་དེ་ག་རེ་ཟེར་ན། གཞན་དག་སྐྱབས་གནས་ཀྱི་ཡུལ་དུ་མ་གྱུར་པ་སྤྱིར་བཏང་གི་སྡིག་པ་ལ་སྤྱོད་པ་ལས་ངན་གྱིས་མནར་བའི་སེམས་ཅན་དེ་དག་ཐམས་ཅད་ལ་ཡང་དེ་ནི་པའི་གར་ཤོད་ཅིག་སྙིང་རྗེ་ཆེན་པོ་དང་བརྩེ་བ་ཆེན་པོའི་ཤུགས་ཀྱིས་དྲངས་ནས་དེ་དག་པའི་སྐྱོན་དང་ཉེས་པ་ཡོད་ན་ཡང་དེ་དག་ཐམས་ཅད་ཡལ་བར་མི་དོར་བར་སྐྱོན་དང་ཉེས་པ་སྦྱངས་ནས་བླ་ན་མེད་པའི་བྱང་ཆུབ་ཆེན་པོ་ལ་བཀོད་པའི་དེ་ནི་པའི་ཆེད་དུ་སྦྱིན་སོགས་ཀྱི་དགེ་རྩ་ལ་འབད་དགོས་པ་ཡིན་པ་རེད་གསུངས། འདི་གལ་ཆེན་པོ་རེད་དོ། ད་ངས་ནི་སྐྱབས་གནས་ཀྱི་བླ་མ་དེ་ཚོ་ཕར་བཞག་སྤྱིར་བཏང་གི་སེམས་ཅན་ཐ་མལ་པ་སྡིག་པ་ལ་སྤྱོད་བསྡད་པ་ཅིག་ཡིན་ནའི་ང་ཚོས་ག་རེ་ཁས་ལེན་ཡོད་རེད། སེམས་ཅན་སྡུག་བསྔལ་བ་དེ་དག་ཐམས་ཅད་སྡུག་བསྔལ་ལས་སྒྲོལ་བ་བྱེད་ཀྱི་ཡིན་ཟེར་ལབ་རེད་བ། ཡིན་ནའི་མི་གཅིག་སྡུག་བསྔལ་བའི་ད་སྐྱོན་ཡོད་པ་ཡིན་ན་ཡང་སྡུག་བསྔལ་རེད། ཉེས་པ་ཡོད་ན་ཡང་སྡུག་བསྔལ་རེད། སྐྱོན་དང་ཉེས་པས་ནོངས་བསྡད་པའི་སྐྱེས་བུ་ཅིག་མཐོང་ཡོང་དུས། ད་དེ་པ་ང་ཚོ་གཡུག་བཞག་ད། ཁོ་ལ་སྐྱོན་འདུག་ཁོ་ལ་ཉེས་པ་འདུག་ཁོས་ཡག་པོ་བྱས་མ་སོང་གཡུག་བཞག་ར། ད་དེ་ང་ཚོའི་གི་ག་རེ་ཟེར་ད་སེམས་བསྐྱེད་དང་མཐུན་མ་སོང་། དེ་ནས་ཡིན་དུས་ཙང་ནས་ང་ཚོའི་སེམས་བསྐྱེད་དང་མཐུན་པ་བྱེད་དགོས་ན་ཁོ་ལ་སྐྱོན་དང་ཉེས་པས་གོས་པ་ཡིན་ན་ལྷག་པར་དུ་ཡང་སྙིང་རྗེ་ཆེན་པོ་སྐྱེས་ཏེ་ཁོའི་སྐྱོན་དང་ཉེས་པ་དེ་ང་རང་རང་གིས་བས་སྦྱང་ཐུབ་པ་རབ་ཅིག་བྱེད་ཀྱི་ཡིན་སྙམ་པ་རབ་དེ་འདྲའི་ཅིག་གི་ལྷག་བསམ་ཆེན་པོས་ཀུན་ནས་བསླངས་ཏེ་དེ་ནས་སྦྱིན་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་ལ་སོགས་པའི་ཐབས་རྣམ་པར་དག་པ་ལ་འབད་དགོས་པ་ཡིན་པ་རེད་གསུངས། གཞན་ཡང་དགེ་འདུན་དཀོན་མཆོག་ལ་དད་ཅིང་གུས་པས་བསྙེན་ན་དགེ་འདུན་དཀོན་མཆོག་ཏུ་གྱུར་པའི་བླ་མ་དེ་བསྟེན་པས་ཚེ་རབས་ཕྱི་མ་ཕན་གྱི་ལྐོག་གྱུར་གྱི་ཡུལ་ལ་ཕན་གནོད་ཀྱི་བླང་དོར་བྱེད་པའི་གདམས་ངག་ལ་ངེས་ཤེས་ལྡོག་མེད་དུ་སྐྱེས་ནས། དེས་ཇི་ལྟར་བསྟན་པའི་གདམས་ངག་ཉམས་སུ་བླངས་པས་བདག་བདེ་བ་འདོད་པ་དང་འགྲོ་བ་རིས་མེད་པ་ལ་བདེ་བ་དང་བདེ་ཞིང་སྡུག་བསྔལ་དང་བྲལ་ན་ཅིས་མ་རུང་སྙམ་པའི་བསམ་པ་དང་། བདེ་བ་དང་བདེ་ཞིང་སྡུག་བསྔལ་དང་བྲལ་བའི་སྦྱོར་བ་དང་། གཞན་སྡུག་བསྔལ་བའི་སྡུག་བསྔལ་གྱིས་རང་ཉིད་སྡུག་བསྔལ་བར་གྱུར་ནས་རང་གཞན་སྡུག་བསྔལ་ལས་ཐར་བའི་ངེས་འབྱུང་དྲག་པོས་སྡུག་བསྔལ་གྱི་རྒྱུ་གཡང་ས་ལྟར་མི་འཇུག་རྒྱུ་ལ་གཡང་ས་ལྟར་མི་འཇུག་པ་དང་། གཞན་དག་བདེ་བ་དང་ལྡན་པར་འགྱུར་བའི་བདེ་བས་རང་ཉིད་ཀྱི་ལུས་སེམས་འཚོ་ཞིང་བརྟས་པ་དང་། གཞན་འཁོར་འདས་ཀྱི་གང་ཟག་ཐམས་ཅད་ཀྱི་སྐྱོན་དང་ཉེས་པ་སྦེད་ཅིང་ཡོན་ཏན་སེལ་ཞིང་སྒྲོག་པར་བྱེད་པ་དང་། མདོར་ན་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་ཅིང་སྐྱོན་དང་ཉེས་པ་སེལ་བར་བྱེད་པ་ན་རང་ཉིད་ཀྱི་སྐྱོན་དང་ཉེས་པ་སེལ་བར་མི་བྱེད་པ་ལྟ་ཅི་སྨོས་པའི་སྒོ་ནས་བླ་མ་དམ་པ་བསྟེན་ཅིང་མཉེས་པའི་བྱ་བས་མཉེས་པར་བྱ་དགོས་ཏེ། དེ་ལྟའི་མཉེས་ཚུལ་ནི་གུས་པ་དང་བཀུར་སྟི་དང་མཆོད་པའི་མཆོག་དམ་པ་ཡིན་པའི་ཕྱིར། འོ་ཡ། བྱས་ཙང་ནས་ཁོ་ཅིག་སློབ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན་དེའི་བླ་མ་བསྟེན་སྟངས་འགྲོ་དེ་ག་འདྲ་རེད་ཟེར་ན། བླ་མ་དེ་ག་རེ་ཟེར་ན། སྐྱོན་ཕར་སེལ་ཡོན་ཏན་བསྟན་དགོས་པ་དེ་བླ་མ་བསྟེན་ཚུལ་དེ་རེད་བ། བླ་མ་དེ་ལ་སྐྱོན་གྱི་ཆ་ཡོད་པ་ཡིན་ན་སྐྱོན་གྱིས་མ་གོས་པ་བྱས། ཡོན་ཏན་དེ་ལ་ཡང་ཡག་པོ་ཞིག་རྙེད་ཐུབ་པ་བྱས་ཏེ་བླ་མ་བསྟེན་ཚུལ་དེ་རེད་བ། འོ་ད་དེ་འདྲ་ཡིན་དུས་དེ་ནང་བཞིན་མཁའ་མཉམ་གྱི་སེམས་ཅན་ཐམས་ཅད་ལ་སྐྱོན་དང་ཉེས་པ་ཐམས་ཅད་ཕར་སེལ། ཡོན་ཏན་གྱི་ཆ་བདག་ཉིད་ལ་ག་རེ་ཞུ། ཡོན་ཏན་གྱི་ཆ་གོང་ནས་གོང་འཕེལ་དུ་བཏང་ཡ་དེ་བླ་མ་མཉེས་པའི་བླ་མ་བསྟེན་ཚུལ་མ་ནོར་བ་དེ་རེད། ལྷག་པར་དུ་དཔེར་ན་སོ་སོ་ལ་སྐྱོན་དང་ཉེས་པ་ཞིག་ཡོད་པ་ཡིན་ན་དེ་སེལ་བ་ལས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྐྱོན་དང་ཉེས་པ་སེལ་བ་དེ་གལ་ཆེ་ཡ་བྱས་ཏེ་དེ་འདྲ་ཅིག་དགོས་པ་རེད། ཇི་སྐད་དུ། སེམས་ཅན་མགུ་བྱ་མ་གཏོགས་པ། རྒྱལ་བ་མཉེས་པའི་ཐབས་གཞན་མེད། ཞེས་འབྱུང་བའི་ཕྱིར། ད་མདོར་ན་ཅིག་སེམས་ཅན་ཐམས་ཅད་ཀྱི་སྐྱོན་དང་ཡོན་ཏན་ཐམས་ཅད་སེལ། ཕན་པ་ཐམས་ཅད་སྒྲུབ་པ་ཡིན་ན་དེ་ལས་ལྷག་པའི་ཅིག་བླ་མ་བསྟེན་ཚུལ་རྒྱལ་བ་མཉེས་པའི་ཐབས་གཞན་དག་ཅིག་ཡོད་མ་རེད་གསུངས། བླ་མ་དེས་སློབ་མ་ལ་བླང་དོར་གྱི་གདམས་ངག་བསྟན་ནས་ཚུལ་དེ་དེ་དད་གུས་ཀྱིས་མཉེས་པའི་བསམ་སྦྱོར་སྐྱེས་པར་བླ་མའི་གདམས་ངག་དོན་ཡོད་པར་འགྱུར་བས་བླ་མའི་བཀའ་དྲིན་བླ་མས་ཐོབ་བྱ་བ་དང་། བླ་མ་ལ་སློབ་མའི་ཆོས་དང་དམ་ཚིག་གི་འབྲེལ་བ་ཡོད་བྱས་པ། བདག་ཅག་བླ་མ་དེ་སློབ་མའི་གྲངས་སུ་བགྲང་བར་འགྱུར་ཞིང་ཟེར། བྱས་ཙང་། བླ་མའི་བཀའ་དྲིན་བླ་མ་ལ་ཐོབ་ཟེར་ཡ་དང་། བླ་མ་བླ་སློབ་ཆོས་དམ་ཚིག་གི་འབྲེལ་བ་ཡོད་ཟེར་ཡ་དང་། བདག་ཉིད་བླ་མའི་སློབ་མ་དེའི་གྲངས་སུ་བགྲངས་ཟེར་ཡ་དེ། གནད་འགག་དེ་ག་པར་ཐུག་བསྡད་ཀྱི་ཡོད་རེད་ཟེར་ན། བླ་མ་དེས་སློབ་མ་ལ་བླང་དོར་གྱི་གདམས་ངག་བསྟན་པ་དེ་ཚུལ་བཞིན་དུ་བའི་དད་པ་དང་གུས་པའི་སྒོ་ནས་ཅིག་ག་རེ་ཞུ་ཡ། བསམ་སྦྱོར་ཚུལ་བཞིན་དུ་བའི་ལག་ལེན་བསྟར་ནས་དེ་འདྲས་བྱས་པ་ཡིན་ན། དེ་ནས་བླ་མས་ཀྱི་མར་གདམས་ངག་བསྟན་པ་དེ་དོན་ཡོད་པ། སློབ་མས་བླ་མ་བསྟེན་པ་ཡང་དོན་ཡོད་པ། དེ་འདི་འདྲ་ཡིན་དུས་ཙང་ནས། ཨ་ནི་ཅིག་བླ་མའི་བཀའ་དྲིན་བླ་མས་ཐོབ་ཟེར། བླ་མའི་བྱིན་རླབས་སློབ་མ་ལ་འཇུག་ཟེར། ད་ནང་བཞིན་ཆོས་དམ་ཚིག་གི་འབྲེལ་བ་ཡོད་ཟེར། ད་དེ་གི་དེ་གནད་འགག་རུ་དེ་ཐུག་བསྡད་ཡོད་རེད། གཞན་མ་གཏོགས་པའི་ཨ་ནི་ཅིག་པའི་ག་རེ་ཞུ་ད་ཅིག་འབུལ་བ་མང་པོ་ཕུལ་བ་ཙམ་ཞིག་གིས་སློབ་མ་ཆགས་ཐུབ་ཡོད་མ་རེད། ད་ག་ནང་བཞིན་ཅིག་དབང་བསྐུར་མང་པོ་ཞུས་པ་ཙམ་ཞིག་གིས་སློབ་མ་ཆགས་ཐུབ་ཡོད་མ་རེད། ད་མདོར་ན་གནད་འགག་དེ་དགེ་བའི་བཤེས་གཉེན་དེ་ཕྱི་ཡོངས་འཛིན་དགེ་བའི་བཤེས་གཉེན་དང་ནང་ཡོངས་འཛིན་དགེ་བའི་བཤེས་གཉེན་གསུང་གི་འདུག་བ། དེ་ནས་ཕྱི་ཡི་ཡོངས་འཛིན་དགེ་བའི་བཤེས་གཉེན་དེ་ག་རེ་ཟེར་ན། ང་རང་ཚོའི་པའི་ད་ལྟ་བསྟེན་བསྡད་ཡག་གི་བླ་མ་ཅིག་ཕྱི་རོལ་པའི་ག་རེ་ཞུ་གང་ཟག་གི་རྣམ་པ་ཡོད་བསྡད་པ་དེ་རེད། ནང་གི་ཡོངས་འཛིན་དགེ་བའི་བཤེས་གཉེན་ཟེར་ཡག་དེ་སོ་སོ་རང་ཉིད་ཆགས་བསྡད་ཡོད་རེད་ད། དེ་ནས་ཕྱི་ཡི་ཡོངས་འཛིན་དགེ་བའི་བཤེས་གཉེན་དེ་གི་ཕྱི་ཡི་དགེ་རྒན་དེ་གི། ད་དགེ་རྒན་ཟེར་དུས་ཙང་ན་གོ་རྒྱུ་ཡོད་རེད་བ། ད་དེ་དགེ་རྒན་ཟེར་དུས་གོ་རྒྱུ་ཆེན་པོ་འདུག་བ། དགེ་ཟེར་དུས་དགེ་བ་རེད་བ། རྒན་ཟེར་དུས་ཙང་ན་རྒན་པ་རེད་བ། དགེ་བ་བྱེད་པ་ལ་རྒན་པའམ་ཉམས་མྱོང་ཡོད་པ་དེ་འདྲ་ཅིག་ལ་དགེ་རྒན་ཟེར་གྱི་རེད་བ། ད་སྡིག་རྒན་ཟེར་ན་སྡིག་པ་བྱས་པ་ལ་ཉམས་མྱོང་ཡོད་པའི་ཉམས་མྱོང་ཡོད་པའི་ཕྱིར་བ། དེ་འདྲ་ཡིན་དུས་ཙང་ན་ད། དེ་འདྲ་ཡིན་དུས་ཙང་ན། དགེ་བ་བྱས་པ་ལ་བའི་ཉམས་མྱོང་ཡོད་བསྡད་པའི་བླ་མ་དེ་སོ་སོའི་ཉམས་མྱོང་མར་བཤད་ཡོང་དུས། ད་དེ་གི་སློབ་མ་ཟེར་བ་ནི་ད་དེ་གི་སློབ་མ་དེ་གི་ཨ་ནི་ཅིག་ཁོའི་ཉམས་མྱོང་མར་ག་འདྲ་བཤད་པ་ནང་བཞིན་སོ་སོ་ཡིན་ན་དེ་ལག་ལེན་ལ་བཀལ། ཨ་ནི་བའི་ག་རེ་ཞུ་ཡ་ཅིག་ཉམས་སུ་ལེན་ནས་ཨ་ནི་བའི་ག་རེ་ཞུ་ཡ་ད་བྱས་པ་ཡིན་ན། ཨ་ནི་གཞི་ནས་ཅིག་ག་རེ་ཞུ་རེད། བླ་མ་དེས་སློབ་མ་ལ་གོ་ཆོད་པ། སློབ་མ་དེས་བླ་མ་བསྟེན་པ་ཡང་གོ་ཆོད་པ། ད་དེ་ནས་ཡིན་དུས་ཙང་བླ་མ་དང་སློབ་མ་གོ་ཆོད་ཅིག་བླ་མ་དང་སློབ་མ་གོ་ཆོད་ཅིག་བྱུང་སོང་ང་། གཞན་མ་གཏོགས་བླ་མ་དེས་སློབ་མ་དེ་ཉམས་ལེན་མ་བྱས་ན། འོ་ད་བའི་བླ་མ་བའི་དངོས་གནས་དྲང་གནས་བའི་གོ་ཆོད་པོ་ག་ཚོད་ཅིག་ཡོད་ན་ཡང་ད་དེ་སློབ་མ་དེ་ལ་གོ་ཆོད་ཀྱི་ཡོད་མ་རེད། ད་དོན་དག་དུ་སློབ་མ་དེའི་ངོས་ནས་སློབ་མ་དེ་ལ་ལྟོས་ན་བླ་མ་དེ་གོ་ཆོད་ཀྱི་ཡོད་མ་རེད་ལ། སློབ་མ་དེས་བླ་མ་དེ་ལ་གོ་ཆོད་ཀྱི་ཡོད་མ་རེད། དེ་ནས་ཡིན་དུས་གོ་མི་ཆོད་མཁན་བླ་སློབ་གཉིས་འཛོམས་ན་ཆོ་ག་མི་འདུག་བ། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེའི་གནད་འགག་རུ་དེ་དེ་ཐུག་བསྡད་ཡོད་རེད། བྱས་ཙང་ནམ་རྒྱུན་ཉམས་སུ་ལེན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་འདུག་བ། སོ་སོའི་གི་ཉམས་སམ་མྱོང་བའི་སྒང་ལ་ཕར་བའི་ལག་ལེན་བསྟར་ནས་དེ་འདྲ་བྱེད་དགོས་རེད། མ་གཏོགས་ཉམས་སུ་ལེན་ཟེར་གི་འདུག་མ་གཏོགས་ཉམས་སྟོན་ཟེར་གི་མི་འདུག་བ། དེ་ནས་ཡིན་དུས་ཙང་ནས་པས་ཅིག་ཡིན་མདོག་མདོག་རེ་ཅིག་མིག་རེ་བཙུམ་བསྡད་ཅིག་དྲིལ་བུ་རེ་འཇུས་འདར་རུ་རེ་ཁ་ཤས་འཇུས་དེ་ག་ཅིག་ཁ་ཤས་ཅིག་པས་ཉམས་རེ་བཏང་ཅིག་པས་གར་སོ་ད་ཅིག་ཡོད་མདོག་མདོག་རེ་སྟོན་བསྡད་ཡ་དེ་ལ་ཡང་ཉམས་སུ་ལེན་ཟེར་གི་མ་རེད་ད། ད་དེ་ཕལ་ཆེར་ཉམས་བཏང་བསྡད་ཀྱི་ཡོད་ཀྱི་རེད་པ། ཁོ་རང་ཕལ་ཆེར་ཡོད་མདོག་མདོག་རེ་ཅིག་ཉམས་བཏང་བསྡད་ཀྱི་ཡོད་ཀྱི་རེད་པ། ཡིན་ན་ཡང་དེ་ཉམས་སུ་ལོངས་ཟེར་དུས་ཙང་ནས་རང་རྒྱུད་ཀྱི་པའི་རྒྱུད་ལ་ཡ་པའི་མྱོང་བ་ལ་ཕར་བཀར་ནས་དེ་ནས་ལག་ལེན་བསྟར་དགོས་རེད་གསུངས། དེ་ནས་དེ་ལྟར་མིན་པ་སློབ་མའི་ཚིག་ཙམ་གྱིས་དབང་ཁྲིད་མི་འདྲ་བ་བརྒྱ་སྟོང་ཁྲི་སྟོང་ཙམ་གྱི་ཆོས་ཀྱི་འབྲེལ་པ་འཛམ་གླིང་ནོར་གྱིས་བཀང་ནས་བྱིན་ཏེ་ཟང་ཟིང་གི་འབྲེལ་བའི་སློབ་མ་བསྐྱངས་ཀྱང་སློབ་མ་ཐར་པར་ཁྲིད་པའི་སློབ་མ་བླ་མར་མི་འགྱུར་ལ། སློབ་མས་ཀྱང་དེ་ལྟའི་དད་གུས་ཀྱིས་བསྙེན་པའི་བཀའ་དྲིན་མ་ཐོབ་ན་ཆོས་ཟང་ཟིང་གི་བསྙེན་བཀུར་གྱི་ཞབས་ཏོག་ཅི་ཙམ་བྱས་ཀྱང་ཐར་འདོད་ཀྱི་སློབ་མར་མི་འགྱུར། དེས་ན་ཚུལ་དེ་ལྟའི་དཔོན་སློབ་དུ་མ་འབྲེལ། མངོན་མཐོའི་བདེ་བ་ནི་ངེས་ལེགས་ཀྱི་བདེ་བར་ཡོངས་སུ་འཛིན་པའམ། ཡོངས་སུ་འབྲེལ་བའི་དཔོན་སློབ་ཏུ་མི་འགྱུར། སློབ་མས་དེ་ལྟའི་བཀའ་དྲིན་ཐོབ་པའི་དད་གུས་མ་བསྐྱེད་ན་སླར་དེའི་བཀའ་དྲིན་ཐོབ་བྱེད་ཀྱི་དད་གུས་བསྐྱེད་པའི་ཐབས་ཀྱིས་བསྙེན་བཀུར་ཙམ་གྱི་ཚོགས་གསོག་གི་འབད་པ་ཆེན་པོས་བླ་མ་དམ་པ་བསྟེན་པར་བྱའོ། འོ་ན་དེ་ལྟའི་ཡོན་ཏན་ཐོབ་པའི་དཔལ་ལྡན་བླ་མ་དམ་པའི་ཞིང་ལ་བཀའ་དྲིན་ཐོབ་མ་ཐོབ་གང་ཡིན་ཀྱང་རུང་བླ་མ་དེ་སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་བརླབས་ཤིང་ལྷག་པར་ཡང་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཡོད་རྒུ་བདག་ཅག་མངོན་མཐོ་ངེས་ལེགས་ཀྱི་བྱ་བ་དོན་ཡོད་པར་སྒྲུབ་པའི་སངས་རྒྱས་དོན་ཡོད་གྲུབ་པ་ཉིད་དུ་བལྟས་ནས་བླ་མའི་སྐུ་ཡི་ཆེད་དུ་རང་གི་ལུས་སྲོག་ཕུང་པོ་མེད་པར་བཏང་བའི་སྐུ་འཚོ་གཞེས་ཀྱི་ཐབས་ཐ་ན་གདན་འདིང་བ་ཁྲི་བཤམས་པ་སྤྱོད་ལམ་རྣམ་བཞི་མཛད་སར་ཆག་ཆག་འདེབས་པ་ཡན་ཆད་རང་ཉིད་ཀྱི་སྒོ་གསུམ་བརྡར་ནས་བྱས་པ་དང་ཟས་གོས་སོགས་ལོངས་སྤྱོད་བཟང་ཤོས་ཀྱིས་ཕུལ་ནས་མཆོད་ཅིང་བཟང་པོ་ཡོད་བཞིན་དུ་དངོས་པོ་ངན་པས་མི་མཆོད་པ་དང་མདོར་ན་ཟས་ནོར་རྫས་ཀྱི་བཟང་ངན་ཡོད་དགུ་ཇི་སྙེད་ཀྱིས་མཆོད་པར་བྱ་ལ། མེད་ན་ཆུ་རྐྱང་གིས་ཀྱང་མཆོད་པར་བྱ། མདོར་ན་རང་གི་བྱ་བ་གང་བྱེད་ཀྱང་བླ་མས་མ་ཞུས་པར་མི་བྱ་བ་དང་། བླ་མས་མ་གནང་བའི་དཀོར་ནོར་ལ་མི་བྱེད་པ་དང་། བླ་མས་རྗེས་སུ་མ་གནང་བའི་བྱ་བ་མི་སྒྲུབ་ཅིང་། བླ་མས་ཇི་ལྟར་གསུངས་པ་ལ་བདེན་པར་འཛིན་ནས་སྒྲུབ་པ། སྒྲུབ་པ་ལས་གསུང་ལ་འཕྲི་སྣོན་དང་རྒྱས་བསྡུས་ཀྱི་ཚོད་མི་འཛིན་པ་དང་། བླ་མ་ལ་ཀུ་རེ་དང་ཀྱལ་ཀས་ཅོ་མི་འདྲི་བ། བླ་མ་ལས་བརྩམས་ཏེ་བླ་མའི་ཕྲིན་ལས་ཀྱི་ཆེད་དུ་བྱ་བ་ཅི་བྱ་བ་རྣམས་སྒོ་གསུམ་དུས་ཤིང་ཞེ་ས་དང་བཅས་ཏེ་བྱའོ། མདོར་ན་བླ་མས་ཇི་ལྟར་མཛད་ཀྱང་རང་གཞན་ཐམས་ཅད་བདེ་ལེགས་སུ་འགོད་ཅིང་ཉེས་པ་མཐའ་དག་སྤོང་བར་བྱེད་པའི་མཛད་འཕྲིན་ལ་མངའ་བརྙེས་ཏེ་གདུལ་བྱ་ལ་གདམས་པའི་བཀའ་དྲིན་བཀའ་སྩལ་ཐམས་ཅད་ནི་ཉི་མའི་དཀྱིལ་འཁོར་འབད་རྩོལ་མེད་པར་འཆར་བའི་ངོགས་ལ་མིང་ལྡན་གྱི་སྐྱེས་བུའི་དགོས་དོན་གྱི་བྱ་བ་སྒྲུབ་པ་ལྟ་བུ་ཡིན། རང་ཅག་ནི་བླང་དོར་གྱི་གནས་ལ་དམུས་ལོང་ངམ་སྐྱེས་མ་ཐག་པའི་བྱིས་པ་ལྟ་བུར་ཤེས་པར་བྱས་ནས་རྨོངས་པ་མེད་པར་སྲོག་གི་ཟུངས་སུ་འཛིན་པ་ལ་ནི་འདི་དང་ཕྱི་མར་བླང་དོར་གྱི་གནས་ལ་བླ་མ་དམ་པ་ཉིད་སྲོག་ལས་ཀྱང་བརྒྱ་སྟོང་དུ་གཅེས་པར་འཛིན་དགོས་ཏེ། རང་རེའི་སྲོག་འཁོར་བ་ཐོག་མ་མེད་པ་ནས་ནམ་མཁས་ཁྱབ་པའི་ཁོངས་འདིར་མ་ཆད་བྱ་བའི་གནས་དང་གྲངས་སངས་རྒྱས་ཀྱིས་ཀྱང་བརྗོད་མི་ནུས་པ་ཙམ་དུ་ཆད་པ་དེ་བླ་མ་དམ་པ་ལ་གཅེས་པར་མ་བཟུང་ནས་མ་རྙེད་པའི་སྲོག་གྲངས་མེད་གཞལ་མེད་དུ་ཆད་པ་ཡིན་ལ། བླ་མ་དམ་པ་ལ་གཅེས་པར་བཟུང་ནས་གུས་པས་བསྙེན་ན་འཁོར་བའི་གནས་སུ་སྲོག་ཡང་ནས་ཡང་དུ་མི་ཆད་པར་འཁོར་བའི་སྐྱེ་འཆི་ཅན་གྱི་ལུས་ཐམས་ཅད་ལས་གྲོལ་ཏེ་འཆི་མེད་རྡོ་རྗེའི་སྐུ་ཐོབ་པར་འགྱུར་རོ། དེའི་ཕྱིར་བླ་མ་དམ་པ་གཅེས་པར་བཟུང་ཞིང་བསྙེན་པའི་ཆེད་དུ་སྐད་ཅིག་འདིར་སྲོག་བྱེ་བ་བརྒྱ་སྟོང་དུ་ཆད་ཀྱང་བཟོད་པའི་བསམ་སྦྱོར་ཉམས་འོག་ཏུ་ཆུད་པ་ན་འཁོར་བའི་གནས་སུ་ཚེ་སྲོག་དོན་མེད་དུ་ཆད་པའི་ལས་སྒྲིབ་དཔག་མེད་དག་ནས་མྱུར་དུ་འཆི་མེད་རྡོ་རྗེའི་སྐུ་འགྲུབ་པའི་སྐལ་ཅན་དུ་འགྱུར་རོ། དེས་ན་བླ་མ་དམ་པ་མཉེས་པར་བྱེད་པ་ལ་རབ་སྒྲུབ་པའི་ཞབས་ཏོག་འབྲིང་ལུས་ངག་གི་ཞབས་ཏོག་ཐ་མ་ཟང་ཟིང་གི་ཞབས་ཏོག་ཟེར་བ་ཡིན་ཀྱང་བྱང་ཆུབ་ཀྱི་ལམ་དུ་སྒྲུབ་པའི་ཞབས་ཏོག་གི་གནས་ནི་བླ་མ་ཉིད་གདུལ་བྱ་རྗེས་སུ་འཛིན་པ་ལ་མཁས་པ་མ་གཏོགས་རང་གི་བློས་བྱས་པའི་རབ་སྒྲུབ་པའི་ཞབས་ཏོག་སྐད་དུ་བྱས་པ་དེ་ཐ་མ་ཟང་ཟིང་གི་ཞབས་ཏོག་གི་ཚོགས་གསོག་བརྒྱ་སྟོང་གི་ཆར་ཡང་མི་འགྲོ་བ་ཡང་ཡོད། བྱས་ཙང་བླ་མ་ལ་ཡང་པའི་མཆོད་པ་བྱེད་སྟངས་ན་པའི་རབ་པའི་སྒྲུབ་པའི་མཆོད་པ། འབྲིང་པའི་ལུས་ངག་ཞབས་ཏོག་ཐ་མ་པའི་ཟང་ཟིང་འབུལ་བ་ཕུལ་ཡ་དེ་འདྲ་གསུང་གི་ཡོད་རེད། ཡིན་ན་ཡང་ད་དེ་བླ་མའི་གི་ག་རེ་ཞུ་ཅིག་དགོངས་པ་ལ་བསྟུན་ནས་འགྲོ་དགོས་རེད་མ་གཏོགས་སོ་སོའི་བར་བློས་བཅད་ནས་ཨོ་ད་ངས་རབ་སྒྲུབ་པའི་ཞབས་ཏོག་བྱེད་ཀྱི་ཡོད་ད། པའི་སོ་སོའི་གི་པའི་ག་རེ་ཞུ་སྒྲུབ་པའི་ཞབས་ཏོག་ཡིན་པར་རློམ་ནས། བླ་མའི་དགོངས་པ་ལ་ཡང་མ་ལྟ་བ་བྱས་བྱས་སོ་སོའི་གི་སྒྲུབ་པའི་ཞབས་ཏོག་ཡིན་པར་རློམ་ནས་འོ་ད་འདི་འདྲ་བྱས་པས་ནི་འགྲིག་མ་རེད། ཐ་མ་ཟང་ཟིང་གི་ཞབས་ཏོག་བྱས་པས་རབ་སྒྲུབ་པའི་ཞབས་ཏོག་ལ་ཡང་ཁྲི་སྟོང་ལས་ཀྱང་ལྷག་པའི་ཚོགས་གསོག་གི་རྒྱུར་འགྱུར་བ་ཡང་ཡོད་པས། བླ་མའི་དགོངས་པ་ལ་པའི་མཐུན་པ་བྱུང་ན་ཨ་ནི་ཐ་མ་ཟང་ཟིང་གི་མཆོད་པ་བྱས་པ་ཡིན་ན་ཡང་རབ་སྒྲུབ་པའི་མཆོད་པ་ལས་ལྷག་པ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ད་དེ་བས་ཅིག་བླ་མའི་ཐུགས་དགོངས་དང་བསྟུན་ནས་བྱེད་ཀྱི་བྱེད་ཀྱི་བྱེད་པ་མ་གཏོགས་དེ་ཅིག་སོ་སོའི་གི་པའི་བློས་བཅད་ནས་ད་འདི་འདྲ་ཡིན་འདི་འདྲ་མིན་ཟེར་བྱ་ཡོད་མ་རེད། དེའི་དུས་མཚམས་ཀྱང་བླ་མ་མཚན་ཉིད་དང་ལྡན་པའི་གསུང་གི་རྗེས་སུ་འབྲངས་ནས་སྒྲུབ་དགོས་ཏེ། རིན་པོ་ཆེ་དབུ་རི་བའི་ཞལ་ནས། བླ་མའི་དགོངས་པར་ཡུལ་དུས་གནས་སྐབས་འགའ་ཞིག་ཏུ། སློབ་མས་སྒྲུབ་པའི་ཞབས་ཏོག་འབའ་ཞིག་སྒྲུབ་པས་མཉེས་ལ། ལུས་ངག་དང་ཟང་ཟིང་གི་ཞབས་ཏོག་ཏུ་མི་མཉེས་པའི་དུས་སྐབས་ཀྱང་ཡོད། དུས་སྐབས་དེར་སྒྲུབ་པ་འབའ་ཞིག་ཞབས་ཏོག་ཁོ་ནས་མཆོད་པར་བྱ་དགོས། དུས་སྐབས་འགའ་ཞིག་ཏུ་གཡོག་དང་ཕོ་ཉ་སོགས་ཀྱི་ཞབས་ཏོག་འབའ་ཞིག་གིས་མཉེས་ལ། ཟང་ཟིང་དང་སྒྲུབ་པས་མི་མཉེས་པའི་སྐབས་ཀྱང་ཡོད། དུས་སྐབས་དེར་ལུས་ངག་གི་ཞབས་ཏོག་ཁོ་ནས་མཆོད་པ་བྱ་དགོས། དུས་སྐབས་འགའ་ཞིག་ཏུ་ཟང་ཟིང་གི་ཞབས་ཏོག་འབའ་ཞིག་གིས་མཉེས་ཤིང་ལུས་ངག་དང་སྒྲུབ་པའི་ཞབས་ཏོག་གིས་མི་མཉེས་པའི་སྐབས་ཀྱང་ཡོད། དུས་སྐབས་དེར་ཟང་ཟིང་གི་ཞབས་ཏོག་ཁོ་ནས་མཆོད་པ་བྱེད་དགོས། དུས་སྐབས་ལ་ལར་ཞབས་ཏོག་གསུམ་སྦྲགས་ཉིས་སྦྲགས་ལ་མཉེས་པའི་སྐབས་ཀྱང་ཡོད་ལ། དེར་ཞབས་ཏོག་གསུམ་སྦྲགས་དང་ཉིས་སྦྲགས་ཁོ་ནས་མཆོད་པར་བྱ་དགོས། ཇི་སྐད་དུ། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས། གང་དུ་ཡང་ནི་མི་མཉེས་ཏེ། བླ་མའི་དུས་ཐབས་བསྟེན་པ་བདག་གི་བསོད་ནམས་ལས་ཤེས་བྱ། ཞེས་འབྱུང་བ་ལྟར་བླ་མ་མཉེས་པའི་དུས་ཐབས་ལ་མཁས་པར་བྱ་དགོས་པས། དེ་ཡང་ཇི་ལྟར་མཁས་པ་ལ་བསླབ་པར་བྱ་ཞེ་ན། དེ་ཕྱིར་བློ་དང་ལྡན་པའི་སྐྱེས་བུ་ཡིས། བླ་མའི་དུས་ཐབས་བསྟེན་ལ་མཁས་པ་ནི། སྒྲུབ་ལ་མཉེས་པའི་དུས་སུ་སྒྲུབ་ལ་འབད། ལུས་ངག་ཞབས་ཏོག་མཉེས་དུས་དེ་ལ་འབད། སྒྲུབ་དང་ལུས་ངག་ཞབས་ཏོག་མི་མཉེས་ཤིང་། ཟང་ཟིང་ཁོ་ནས་ཞབས་ཏོག་མཉེས་དུས་སུ། ཅི་འབྱོར་ཟང་ཟིང་ཁོ་ནས་མཉེས་པར་བྱ། ཟང་ཟིང་ཁོ་ནས་མཉེས་པར་བྱེད་དོ་ལ། དེ་མ་ཐག་ཏུ་སྒྲུབ་པས་མཉེས་པ་ན། སྐད་ཅིག་རེ་ལ་ཟང་ཟིང་ཞབས་ཏོག་གི་འཕྲོ་གཅིག་སྒྲུབ་པའི་མཆོད་པས་མཉེས་པར་བྱ། ཤིན་ཏུ་དབེན་པར་སྒྲུབ་པ་བྱེད་དོ་ལ། བང་ཆེན་ལས་ཀ་སོགས་ཀྱིས་མཉེས་པ་ན། དེ་ཚེ་མཚམས་ལས་ཧར་འདོན་བྱས་ནས་ཀྱང་། བང་ཆེན་ལས་ཀ་སོགས་ཀྱི་ཞབས་ཏོག་བྱ། ལས་ཀ་སོགས་ཀྱི་ཞབས་ཏོག་བྱེད་དོ་ལ། ལས་ཀ་བཞག་ནས་སྒྲུབ་པས་མཉེས་པ་ཡོད། དེ་ཚེ་ལས་ཀ་འཕྲོ་གཅིག་སྒྲུབ་ལ་ཞུགས། ཅི་ནས་བླ་མ་མཉེས་བྱར་སོང་བ་ན། ལུས་ངག་ཟང་ཟིང་ཞབས་ཏོག་ཅི་བྱས་ཀྱང་། སྒྲུབ་པའི་ཞབས་ཏོག་མཆོག་ཏུ་གྱུར་པ་ཡིན། དབེན་པ་བསྟེན་ནས་སྒྲུབ་པ་བྱེད་སྙམ་ཡང་། བླ་མ་དམ་པ་དེ་ལ་མ་མཉེས་ན། སྒྲུབ་པའི་ཞབས་ཏོག་དེ་ཡང་ཆོས་བཞིན་དུ་སྒྲུབ་པའི་ཞབས་ཏོག་ཉིད་དུ་མ་སོང་བས། སྒྲུབ་པ་ལྟར་སྣང་ཉིད་དུ་སོང་བ་ཡིན། ལུས་ངག་ཟང་ཟིང་སོགས་ཀྱི་ཞབས་ཏོག་ཀྱང་། ཅི་འོས་ཕུལ་ཞིང་ཅི་དགོས་བསྒྲུབས་ན་ཡང་། བླ་མ་དམ་པ་མཉེས་པར་མ་གྱུར་ན། ལུས་ངག་ཟང་ཟིང་སོགས་ཀྱི་ཞབས་ཏོག་དེ། དམ་ཆོས་སྒྲུབ་པའི་གཉེན་པོར་འགྲོ་བ་ཡིན། དམ་ཆོས་སྒྲིབ་པའི་གཉེན་པོར་འགྲོ་བ་ཡིན། ཞབས་ཏོག་གནད་དུ་སོང་བ་མ་ཡིན་ནོ། དེས་ན་བླ་མ་བསྟེན་ཅིང་བསྒྲུབས་པ་ཡིས། ཆོས་དེ་དམ་པའི་ཆོས་སུ་མ་སོང་བ། ཆོས་དེ་ལས་སམ་འཕྲལ་དུ་སོང་བ་ཡིས། བྱ་ལོ་ཀུན་གྱིས་རང་རྒྱུད་མི་ཐུལ་བས། བླ་མ་བསྟེན་ཅིང་སྒྲུབ་པ་བྱས་པ་དེ། རང་གཞན་འགྲོ་བ་ཀུན་ལ་བྱམས་པ་དང་། སྙིང་རྗེ་བྱང་སེམས་རིས་མེད་སྐྱེས་གྱུར་ནས། འགྲོ་ཀུན་བླ་མ་དཀོན་མཆོག་ཇི་བཞིན་དུ། སྤྱི་བོར་བཀུར་ནས་དད་ཅིང་མཆོད་བྱས་ན། བླ་མ་བསྙེན་སྒྲུབ་བྱས་པ་དེ་ཀུན་ཀྱང་དམ་ཆོས་སྒྲིབ་པའི་གཉེན་པོར་སོང་བ་ཡིན། བླ་མ་དམ་པ་དགྱེས་དང་མི་དགྱེས་ཀྱི་སྣང་ཚུལ་ཇི་ལྟར་སྟོན་པར་མཛད་ན་ཡང་། བྱིན་རླབས་ཐུགས་རྗེའི་འཇུག་པ་ནུས་པ་འཇུག་པའི་ཕྱིར། དེ་ཉིད་བྱིན་རླབས་ཡིན་པར་ཤེས་པ་ན། བླ་མ་ཐུགས་རྗེ་ཆེན་པོའི་རྩིས་ཤུགས་ཀྱིས། དབང་མེད་མི་སྐྱེ་ཀ་མེད་འབྱུང་བ་ཡིན། སློབ་མའི་མོས་གུས་དྲག་སྔགས་ཟབ་མོ་ཡིས། བླ་མའི་ཐུགས་ཡིད་དབང་དུ་བསྡུས་ནས་ནི། རང་སེམས་སྒྲིབ་བྲལ་ཆོས་ཀྱི་སྐུ་ཉིད་དང་། དབྱེར་མེད་བླ་མ་རང་གི་སེམས་ཉིད་ལས། གཞན་དུ་འཚོལ་མི་དགོས་པར་བསྟེན་ཆོག་པས། བླ་མ་ཉིད་དང་འབྲལ་བ་མེད་པ་ཡིན། དེ་ཚེ་དཔོན་སློབ་ཐུགས་ཡིད་གཅིག་འདྲེས་ཤིང་། བླ་མ་དམ་པའི་གོ་འཕང་ཐོབ་པ་ཡིན། འཇིགས་མེད་ཆོས་སྐུའི་བཙན་ས་ཟིན་པ་ཡིན། ཞེས་གསུངས་སོ། དེས་ན་བླ་མ་རང་སེམས་ལས་གཞན་དུ་འཚོལ་མི་དགོས་པར་རང་སེམས་བསྟེན་པས་བླ་མ་བསྟེན་པར་སོང་ནས་བླ་མའི་ཞབས་ཏོག་བླ་མའི་བྱིན་རླབས་ཞུགས་པའི་ཚད་དུ་འཇོག་པ་དེའི་ཚེ་རང་སེམས་དེ་གཞན་རྒྱུད་དུ་གྲུབ་པའི་གང་ཟག་བླ་མ་དེ་ཉིད་དུ་འགྱུར་བ་ཡིན་ནམ་སྙམ་ན། དེ་ལྟར་ཡིན་མི་དགོས་ཏེ། ད་གང་ལྟར། བླ་མ་པའི་ཐུགས་ཡིད་དབྱེར་མེད་ཆགས་ཟེར་གང་ཟེར་བ་ཟེར་ན། པའི་སོ་སོ་རང་ཉིད་སོ་སོའི་སེམས་དེ་གཞན་རྒྱུད་དུ་གྲུབ་པའི་གི་གང་ཟག་དེ་ཆགས་ཟེར་བ་ཟེར་དེ་མ་རེད། རང་གི་སེམས་ཉིད་ལ་སྒྲིབ་གཉིས་འཕེལ་བའི་རྒྱུ་རྐྱེན་ནམ་ལྡང་བའི་ཚེ། རང་སེམས་དེ་ཉིད་སྒྲིབ་པ་དེ་གཉེན་པོར་འགྱུར་བའི་ཐབས་ཤེས་གཞན་དྲིང་ལ་མི་ལྟོས་པར་སྐྱེ་བ་ན་རང་སེམས་བླ་མར་ཤར་ཞེས་བྱ་བ་དང་། རང་སེམས་ལ་བླ་མའི་བྱིན་རླབས་ཞུགས་ནས་རང་སེམས་དང་མ་བྲལ་ན་བླ་མ་དང་འདུ་འབྲལ་མེད་པ་ཡིན་བྱ་བ་ནི་དོན་གཅིག་ཏུ་འགྲོ་བ་ཡིན་ནོ། ད་གང་ལྟར་སོ་སོ་རང་ཉིད་པའི་ག་རེ་ཞུ་རེད་ད། བླ་མའི་གི་པའི་དགོངས་པ་ཐམས་ཅད་པའི་ཡོངས་སུ་པའི་འཛིན་ནས། བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ལ་པའི་ག་རེ་ཞུ་རེད་ད་པའི། བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་སོ་སོས་པའི་ཇི་བཞིན་དུ་པའི་འཛིན་ཐུབ་པ་ཡིན་དུས་ཙང་ན། དེ་ལ་བརྟེན་བྱས་ཨ་ནི་ག་ལེ་ག་ལེ་ནམ་ཞིག་གི་ཚེ་ན་སོ་སོ་ལ་པའི་ཅིག་ཉོན་མོངས་སྐྱེ་བའི་རྒྱུ་རྐྱེན་ནམ་པའི་སྐྱེ་བའི་ཚེ་ན་རང་གི་སེམས་དེ་སྒྲིབ་པ་དེ་གཉེན་པོར་འགྱུར་བའི་ཐབས་གཞན་དྲིང་ལ་མི་ལྟོས་པ། གཞན་གྱི་རྐྱེན་ལ་ལྟོས་མི་དགོས་པ། སོ་སོའི་གི་པའི་ག་རེ་ཟེར་ད། སྒྲིབ་པ་དེ་གཉེན་པོར་ལ་ཡང་གཏོང་ཐུབ་པ་རེད་པ། དེ་འདྲ་བྱུང་བ་ཡིན་ན་དེའི་ཚེ་ན་དེ་ནི་རང་སེམས་བླ་མར་ཤར་བྱ་བ་དང་། དེ་ནི་པའི་བླ་མ་དང་ཐུགས་ཡིད་དབྱེར་མེད་དུ་འདྲེས་བྱས་པའི་དོན་དག་རེད་པ་དེ་ཡིན། འོ་ད་དེ་འདྲའི་རུ་བྱས་པ་རེད། དེ་ནི་ད་པ་དེ་འདྲའི་རུ་བཞག་དགོས་ས་རེད། དེ་ལ་ཡང་ད་གིན་མ་གཞི་ཟང་ཟིང་གི་མཆོད་པ་ཟེར་ཡ་རེད། དེ་ལ་ཡང་སྒྲུང་ཅིག་བཤད་ཡ་རེད། སྔོན་མ་ཀརྨ་པ། ད་མ་གཞི་ཀརྨ་པ་ལ་རྒྱུ་མ་ཚད་ཟེར་ཡ་ཅིག་སྐད་ཆ་ཞིག་ཡོད་རེད། ད་ཀརྨ་པ་ལ་རྒྱུ་མ་ཚད་ཟེར། སྡེ་པ་གཞུང་ལ་དབང་མ་ཚད་ཟེར། ཅིག་ཅིག་མ་ཚད་ཟེར་མང་པོ་བཤད། སྡེ་པ་གཞུང་ལ་ཡང་པའི་དབང་ཆ་ཞེ་པོ་ཅིག་ཡོད་རེད། ད་ཁོ་དེ་དཔོན་པོ་ཡིན་ཙང་། བོད་ཀྱི་དཔོན་པོ་ཡིན་ཙང་ཁོ་སྲིད་གཞུང་ཡིན་ཙང་དབང་ཆ་ཡོད་རེད། ཀརྨ་པ་ལ་དེ་ནི་པའི་རྒྱ་བོད་ཧོར་གསུམ་གྱི་ནོར་ཞེ་པོ་ཅིག་ཕུལ་གྱི་ཡོད་པ་ཡིན་ཙང་རྒྱུ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། བྱས་ཙང་ཉི་མ་གཅིག་དུས་ཚོད་གཅིག་ལ་ཡ་ཀརྨ་པ་གཅིག་སྐུ་ཕྲེང་གཅིག་ལ་ཡ་ཨ་ནི་ཁོ་ཞབས་ཕྱི་ཡོད་རེད། ཞབས་ཕྱི་དེ་ཨ་ནི་ཁོས་ཀརྨ་པ་ལ་ཞུས་རེད། ཀརྨ་པ་རྐྱེན་དེ་ནི་པའི་སྐུ་མདུན་ལ་དེ་པའི་ད་པའི་རྒྱ་བོད་ཧོར་གསུམ་གྱི་ནོར་ཕུལ་བ་རེད་ད། ད་ང་ལ་ནི་གཅིག་རག་མ་བྱུང་ཟེར། ད་དེ་ནས་ད་ཉི་མ་གཅིག་ལ་པའི་ཉི་མ་གཅིག་ལ་འབུལ་བ་གང་ཕུལ་ན་དེ་ང་ལ་གནང་རོགས་གྱིས་ད། འགྲིག་གི་རེད། ཡིན་ནའི་དེ་སྤྲད་ཆོག་གསུངས་པ་རེད་ད། ད་ཁོས་ལྟོགས་ལ་རུ་བྱས་བྱས་བསྡད་དེ་རེད་ད། ད་ལྟོགས་ལ་རུ་བྱས་བྱས་དཔེར་ན་དེ་རིང་གི་ཉི་མ་ལ་ད་ཉི་མ་གཅིག་ད་དེ་རིང་པའི་འབུལ་བ་ག་རེ་ཕུལ་ན་ཡང་ཉི་མ་གཅིག་ལ། ད་དེ་རིང་ལ་འབུལ་བ་ག་རེ་ཕུལ་ན་ཡང་ད་ཁྱོད་རང་ལ་སྤྲད་ཡ་ཡིན་ད་གསུངས་པ་རེད། ད་ཁོས་ལྟོགས་ལ་རུ་བྱས་བྱས་ནམ་ཞོགས་པ་ནས་སྒུག་བསྡད་རེད། སྒུག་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 ཉི་མ་གཉིས་ཀ་སྒུག་གང་མི་འདུག་ཟེར། དགོང་དག་རུ་ཅིག་ལ་ཨ་ནི་པའི་འབྲོག་པ་ཅིག་གིས་གཡག་གི་ཀོ་བ་སྐམ་པོ་ཅིག་ཕུལ་སོང་ཟེར། དེ་ནས་ད་ཁོ་ལ་གཡག་གི་ཀོ་བ་སྐམ་པོ་ཅིག་མ་གཏོགས་གང་གང་རག་ཡ་མེད་ད་ཁོ། ད་དེ་ག་རེ་ཁྱོད་རང་སྔོན་མ་བྱས་སེར་སྣ་ཆེ་ས་རེད་འདུག་སེར་སྣ་ཆེན་པོ་ཡིན་ཙང་སྦྱིན་པ་ཞེ་དྲག་བཏང་ཡོད་ས་མ་རེད། བྱས་ཙང་ཨ་ནི་སྔོན་མ་ཁྱོད་རང་གཡག་གི་ཀོ་བ་ཅིག་མི་གཞན་དག་ཅིག་ལ་སྤྲད་འདུག་བྱས་ཙང་ཨ་ནི་ད་རེས་ཀྱི་སྐྱེ་བ་འདི་ལ་ཁྱོད་རང་གཡག་གི་ཀོ་བ་ཅིག་མ་གཏོགས་ཐོབ་ཡག་གི་སྐལ་བ་ཡོད་མ་རེད་གསུངས་པ་རེད། བྱས་ཙང་ད་ཁོའི་གི་སྒྲུང་འདི་ད་ག་རྫོགས་སོང་ད། གཡག་གི་ཀོ་བ་ཅིག་མ་གཏོགས་མ་རག་རེད། ཁོའི་བསམ་ན། ཀརྨ་པ་ལ་དུས་རྒྱུན་པའི་འབུལ་བ་ཞེ་པོ་ཕུལ་གྱི་ཡོད། བྱས་ཙང་ང་ལ་དཔེ་མེད་ཅིག་རག་གི་རེད་བསམ། ད་ཁོས་ལྟོགས་ལ་རབ་ཆེན་པོ་བྱས་བྱས་ལྟོགས་ལ་ཆེན་པོ་ལངས་བྱས་བསྡད་པ་རེད། ཡིན་ན་ཡང་ཁོ་ལ་གཡག་གི་ཀོ་བ་སྐམ་པོ་ཅིག་མ་གཏོགས་མ་རག་རེད། ཡིན་ན་ད་དེ་སྐྱེས་པ་ཟེར་གྱི་མི་འདུག་ད། གཡག་ཀོ་བ་དེ་འོག་ལ་བཏིང་བསྡད་ན་ཡག་པོ་རེད། དེ་ལྟར་དེའི་གསུང་ཆོས་ཀྱི་རྗེས་ལ་ཡང་གོམ་པ་གསུམ་པའི་གི་བསྡུས་གྲྭ་དང་། རྟགས་རིགས་དང་། དེ་ཚོ་ལ་ཡང་ཕེབས་པའི་དེའི་བཤད་གྲྭ་ཁག་གི་སྐུ་ཚབ་ཡིན་ན་དེ་མཁན་པོ་དེ་ཚོ་ཡང་སྒང་ལ་ཕེབས་རོགས་བྱེད་མ་གཏོགས་ཡང་སང་ཉིན་གྲ་སྒྲིག་བྱེད་དགོས་རེད་པ། ང་ལ་དེ་ཁྱད་པར་མི་འདུག་ཁྱེད་རང་ཚོ་གྲ་སྒྲིག་གནང་དགོས་རེད་པ། ཟེར་དེ་ན། ད་དེ།